རྣམ་ཤེས་མར་ཐིམ་ལུགས་འདི་མར་ཐིམ་སྤྱི་བོ་བྱང་སེམས་དཀར་པོ་དེ་རུ་ཡོད་རེད། དེ་མར་བབས་ནས་དེ་རྣམ་ཤེས་དེ་རུ་ཡོད་དེར་བབས་ནས་དཀར་ལྷང་ལྷང་ཤར་ཡོད་རེད། འོ་དེ་དེ་ཤར་རེད། དེ་ནས་དེ་མར་ཤར་ནས་དེ་ནས་མཆེད་པ་ཟེར། མཆེད་པ་མ་ལངས་པ་ཟེར། དེ་ནས་ལྟེ་བ་ལ་ཡོད་པའི་མ་ལས་ཐོབ་པའི་ཐིག་ལེ་དམར་པོ་དེ་ཡར་ཡོང་གི་ཡོད་རེད། དེ་གི་མདངས་རང་མདངས་དེ་རང་གི་རྣམ་ཤེས་འཕོ་ཡིན་ཙང་དམར་ལམ། དམར་སྣང་ཟེར་ད། དེ་རྗེས་ཟངས་ལྕགས་སྣང་བ་འབྱུང་ཟེར་སྤྱི་བོ་འོག་མ་འཇུག་པ་ན་དེ་ནང་བཞིན་རེད་བ། དེ་ནི་མ་མི་འབབ་སྣང་བ་མ་ལངས་པ་ཤར་བ་རེད། ཟླ་འོད་སྣ་ཚོགས་ཀྱི་ཆར་དེ་ནི་ཉི་མའི་འཆར་ཁ་ལྟ་བུའི་ཟླ་འོད་ཤར་ཡོད། རྟོགས་པ་སྐྱེས་དུས་དང་རྣལ་འབྱོར་བྱ་ས་ཏོ་རྣལ་འབྱོར་མངོན་དུ་སྐྱེ་བའི་ཚེ་ལ་དེ་ནི་དེ་ཚེ་ཟངས་ལྕགས་སྣང་བ་འབབ་པ་རེད་ཟེར་དེ་རེད། དེ་རེད། དེ་ཡང་སྟོང་ཉིད་སྒོ་ནས་དེ་སེམས་རགས་པ་དང་བཅས་ཐིམ་ཡིན་ན་དེའི་རྟོགས་ཅིག་དེ་ནི་དེ་བྱ་རྒྱུ་ཡོད་ཡིན་པ་རེད། དུ་ཞུགས་དགའ་བ་དེ་ཐིག་ལེ་ནུས་པ་དེ་ག་བཤད་ཡོད་མ་རེད་དེ། སྟོང་ཉིད་རྟོགས་དུས་དེ་འདྲ་སྟོང་ཉིད་མངོན་རྟོགས་དུས་དེ་འདྲ་སྣང་བ་བྱ་རྒྱུ་ཡོད་ཡིན་པ་རེད། དེ་བྱས། དེ་ནས་དེ་མ་བྱས་ན་དེ་ནི་ག་ས་གོ་ཐིག་ལེ་གཉིས་པོ་དེ་ཡར་ངོ་མར་ངོ་ནས་མི་ཤིགས་པའི་ཐིག་ལེ་སྒོ་ཏག་ཏག་བསྡད་ཀྱི་ཡོད་རེད། མཐོང་རེད་ད། དེ་ཐོག་ནས་ང་རང་ཚོ་ག་ས་དུག་ལོག་ཅིག་མགོ་སྐོར་ནང་མཐོང་སོང་འདུག་ར། དེ་ནང་བཞིན་མི་ཤིགས་པའི་ཐིག་ལེ་ནང་ལོགས་ལ་གནས་ཡོད་ར། རྣམ་ཤེས་ཤེས་ཚར་དེ་སྤྱི་བོ་ཐིག་ལེ་དཀར་པོ་དང་འོག་ནས་ཐིག་ལེ་དམར་པོ་གཉིས་ཀྱི་མཐོང་དགོས་དུས་ནག་ཐོག་ནང་ལངས་པ་སོང་། སྣང་ཐུབ་པོ་བྱས་པ་ཟླ་འོད་སྣང་སོང་ཅིག་ཟླ་བ་དང་ཉི་མའི་སྣང་བ་རྒྱུན་ནས་མེད་མཁན་སྣང་ཐུབ་པོ། ད་ཆར་པ་བཏང་ཆོག་ཞེས་མཛེས་སྡུག་མི་རྣམས་མཛེས་སྡུག་ཅན་ལ་ལམ་ཁ་མེད་ངེས་ཅན་ཐུབ་པོ་ཅིག་འདུག་བ་དེ་བཞག་དགོས། དེ་བཞག་དུས་ཅི་ཐིག་ལེ་དམར་པོ་དེ་ཡར་འགྲོ། དཀར་པོ་དེ་མར་འགྲོ་དེ་ཡར་ཁ་ཕྱེ་ཡོད། དེ་དུས་ཡར་ཁ་ཕྱེ་ན་དཔེ་ལ་མཐའ་སྐོར་ན་ཉམས་ཡོང་བ་དེ་འདི་ཡར་ཁ་དེ་ཡར་ཕྱེ་བསྡད་ཡོད། དེ་རླུང་བསྡད་ཡོད་རེད། དེ་ཟིན་ནས་རྣམ་ཤེས་དེ་ཐིག་ལེ་ལ་གནས་ཡང་ན་དེ་གི་རླུང་ཟིན་བསྡད་ཡོད། དཔེར་ན་འཛམ་བུ་གླིང་མ་ཟག་མ་འགྲོ་རླུང་གིས་ཟིན་རེད་ཟེར་ནང་བཞིན་ཐིག་ལེ་དེ་ཡར་མ་འགྲོ། དམར་པོ་དེ་མར་མར་ད་དེ་ཁ་ཕྱེ་བསྡད་དེ་རྣམ་ཤེས་ནུས་པ་ཐིག་ལེ་ལ་གནས་ཡོད་ད་དེའི་ནུས་པ་དེ་གིས་དེ་བཀག་བཞག་ནས་འདུག་ཁ་ལེ་ནང་བཞིན་ཡར་བ་མ་བཏང་ཅིག་མར་མ་བཏང་ཅིག་ཁ་ཕྱེ་དེ་ནས་བསྡད། དེ་བསྡད་དེ་ནས་ཐིག་ལེ་དེ་ཡར་སོང་ནས་སྣང་བ་དཀར་ལམ་པ་བཀག་ཙང་འོད་གསལ་ཆགས་ཀྱི་འོད་གསལ། ད་འཆི་བ་དངོས་གནས་དྲང་གནས་འཆི་བ་འཆི་བར་འཆི་རུ་ད་འཆི་བ་འཆི་བ་ཡོད་ཟེར། འཆི་སེམས་ཕྲ་མོ་ཟེར་གྱི་རེད། འཆི་སེམས་ཕྲ་མོ་དེ་ཚོ་ལུས་འཆི་སེམས་ཕྲ་མོ་དེ་ལུས་ཀྱི་སྣོད་ཁ་དེ་ན་ཐིག་ལེ་ན་བསྡད་ཡོད་རེད། ཤི་ལ་ཤི་ལ་འཕོ་ཡོད་མ་རེད། འཆི་སེམས་ཕྲ་མོ། ཨོ་ཡ། འཆི་སེམས་ཕྲ་མོ་དེ་རེད། མཛོད་ལས་བཤད་ན་འཆི་སེམས་ཕྲ་མོ་དེ་ཚོ་ལུང་མ་བསྟན་ཡིན་ཟེར་ཡ་ཡོད་རེད་བ། འཆི་སེམས་ཕྲ་མོ་དེ། འོ་དེ་རེད། འོ་མ་ཡིན་ནི་ཅན་ནན་མོ་ཅན་ཡིན་ཟེར་ཡ་དེ་མང་པོ་ཅིག་ཡོད་རེད་དེ། ཡིན་ནའང་ང་རང་ཚོ་འཆི་སེམས་ཕྲ་མོ་དེ་སྔགས་ཀྱི་སྐབས་སུ་དེ་ནི་དགེ་བའི་ངོ་བོར་བྱེད་ཐུབ་ཀྱི་ཡོད་རེད། སྟོང་ཉིད་རྟོགས་པ་བློ་ཡོད་རེད་ཅེས་ཡོད་རེད། འོ་ཡ། ད་མི་དགེ་བ་དང་རང་ཡོང་ཡ་ཡོད་མ་རེད་དེ། སྔ་མོ་རེད། བག་ཆགས་བཞག་པ་དེ་མ་གཏོགས། འོ་ཡ། ག་སོ་ལམ་གྱི་ངོ་བོར་བྱེད་ཀྱི་ཡོད་རེད། དེ་ལ་འཆི་བ་ཆོས་ཚོགས་ཀྱི་ཆགས་ངོ་དེ། ད། ག་ས་རེད། ཤི་བའི་དབུགས་དེ་ཚོ་གང་ལ་ཆད་ཚར་ད། དེ་ཚེ་ད་ཤི་བའི་འཆི་བ་དངོས་གནས་དེ་རེད། དང་པོ་ནི་སྦྱོར་བ་ཆོས་ནི་ད་ལྟ་སྣང་བ་དཀར་ལམ་པ་དམར་ལམ་པ་ག་ཚོད་ད་ལྟ་གཟུགས་པོ་རྣམ་ཤེས་མི་ཤིགས་པའི་ཐིག་ལེ་ཐིམ་ཡོད་མ་རེད། འཆི་བ་འཆི་བ་དངོས་སུ་ཤི་ཡོད་མ་རེད། ང་ཚོ་ཡིན་ད་ཤི་སོང་ཙང་ནང་ཚང་། བལ་ཡུལ་ནང་དེ་ནི་རྒྱ་གར་དེ་ཚོ་ནང་ཚང་སྨན་ཁང་མ་བཏགས་མ་བཅད་བཞག་གི་འདུག་བ། ཁོ་རྣམ་ཤེས་བསྡད་ཡོད་རེད་ད་ལྟ། རེད་བ། ད་དེའི་ཚེ་དེ་ནས་འོད་གསལ་ཆགས་ངོ་དུས། འོད་གསལ་དེ་ལ་ཐ་མལ་པ་གང་ཡང་མི་ཤེས་མཁན་ནི་ཞག་པོ་གསུམ་བསྡད་མཁན་ཡོད་རེད། རྣམ་ཤེས་ཕྱི་ལོགས་མ་ཐར། དེ་རེད། ཡང་དྲག་མི་འདའ་ལྟ་ནང་བཞིན་ཐོག་རྒྱག་པ་ལ་སོགས་པ་དེ་ཚོ་ནི་སྐད་ཅིག་མ་གཏོགས་མ་བསྡད་མཁན་བ་ཡོད་རེད། དེ་ལ་ངེས་པ་གང་ཡོད་མ་རེད། དངོས་གནས་དྲང་གནས་སྟོང་ཉིད་ལ། རང་གི་གསང་ངོ་རེད། དེ་ཁ་ས་མ་བརྗོད་ཅི་མང་། ཡིན་ནའང་བླ་མ་རྗེ་བཙུན་དམ་པ་དེ་ཚོ་ནི་ཞབས་པ་གཅིག་འོག་ན་འདུག་མ་འདུག་དཔེར་ན། ཁ་སང་དུ་བྱིན་པོ་སོགས། ངས་རིན་པོ་ཆེ་ཐུན་མོང་འདོད། ངས་མ་ནི། ཡིན་ན་མོས་པས། སྔ་མ་ལ་བཏང་ནས་དེ་འདྲ་སུ་མོས་པ་བྱས་ནས་དེ་འཆི་བ་འོད་གསལ་དེ་གི་སྟོང་ཉིད། འཆི་བ་འོད་གསལ་གྱི་འོད་གསལ་དེ་གི་སྣང་བ་དེ་དང་སྟོང་ཉིད་མངོན་སུམ་རྟོགས་པའི་སྣང་བ་དེ་འདྲ་པོ་ཅིག་ཡོད་རེད། གཉིས་ཀ་ལས་མེད་དགག་གི་རྣམ་པ་ཅན་ཅིག་མ་གཏོགས་སྣང་གི་ཡོད་མ་རེད། སྟོང་ཉིད་ཀྱི་དངོས་གནས་སྟོང་ཉིད་རྟོགས་པ་མངོན་སུམ་དེ་ལས་སྟོང་ཉིད་དེ་མངོན་སུམ་གཏོང་ངོ་ནི་ད་བ་ཡི་དེ་ལས་མ་ཡི་འོད་གསལ་ཟེར་གི་རེད། འོད་གསལ་དང་འཆི་བ་དེ་མ་ཡི་འོད་གསལ། ད་ན་སྟོང་ཉིད་གཏན་ལ་ཕབ་པའི་སྒོ་ནས་སྟོང་ཉིད་སྒོམ་ཡ་དེ་ལས་བ་ཡི་འོད་གསལ། དེ་ནི་མ་བུ་ཤེས་པ་ནང་ཡོད་ཆོས་འདི་ནི་གཅིག་ཏུ་འདི་ནི་དེ་སྟོང་ཉིད་སྟོང་ཉིད་ལ་རྣམ་པར་བཞག་པའི་སྐྱེས་ཆེན་དམ་པ་ཚོ་སྟོང་ཉིད་སྟོང་ཉིད་ཚོ་འཆི་བ་འཆི་བ་འཆི་དེ་ག་ས་ལམ་དང་སྒོམ་པ་ནང་བཞིན་འཆི་བ་ཆོས་སྐུ་དངོས་ལ་འཇལ་ཐུབ་པ་འཆི་བ་ཆོས་སྐུ་ལས་མ་རེད། ཆོས་སྐུ་སྒོམ་ཆོག་རེད་བ་ཡ། དེ་ཚེ་དེ་ནས་ དེ་རྣམ་ཤེས་དེ་ཡར་ཕབ་ནས་དེ་ནི་སྙིང་ག་ནས་ཕུལ་ནས་དེ་འཆི་བ་ཆོས་སྐུ་འོད་གསལ་དེ་འགགས་པ་དང་ཉ་ཐོག་གྲུབ་པ་དེ་ན་རེད། ད་ལུགས་ལྡོག་གི་ཉ་ཐོག་གྲུབ་ནས་དེ་རྣམ་ཤེས་ཕྱི་ལོགས་སུ་ཐོན་ནས་བར་དོ་གྲུབ་པ་རེད། བར་དོ་གི་སེམས་ཐོག་མ་དེ་ཉ་ཐོག་ཡིན་ཟེར་བ་རེད། ཉ་ཐོག་སེམས་ཐོག་མ་དེ་ཉ་ཐོག་འོད་གསལ། འོད་གསལ་ལས་ལུགས་འབྱུང་། ལུགས་འབྱུང་གི་ཉ་ཐོག་བྱེད། དེ་ནས་སྣང་བ་བྱེད། དེ་ནས་མཆེད་པ་བྱེད། དེ་འདྲའི་རྐྱེན་དུ་བརྗོད་བྱེད་རེད་མ་ཤེས་ཅིང་ཡོང་བས། ཨ་དེ་བྱེད། ཞེས་དུས་ད་ང་རང་ཚོ་དགོངས་དགོས་དེ་ཐམས་ཅད་ཐམས་ཅད་རང་གི་ཐུགས་ཀ་ནས་འོད་ཟེར་ལྕགས་ཀྱུ་ལྟ་བུ་དམར་པོ་འཕྲོས། བདེ་བ་ཅན་གྱི་ཞིང་དེ་ཡི་སྣོད་ཐམས་ཅད་འོད་དུ་ཞུ་ནས། འོ་འདོད་དགའ་ཚོར་ད། སེམས་ཅན་གྱི་ལྕགས་ཟ་བ་ནང་བཞིན་སྣོད་ཐམས་ཅད་གཞལ་ཡས་ཁང་ལ་གྱུར། བཅུད་ཀྱི་སེམས་ཅན་ལ་ཕོག་སེམས་ཅན་ཐམས་ཅད་དཔལ་འཁོར་ལོ་བདེ་མཆོག་གི་སྐུ་ལ་གྱུར། ད་སྣོད་ཐམས་ཅད་གཞལ་ཡས་ཁང་བཅུད་ཐམས་ཅད་ལྷར་བདེ་མཆོག་ཡིན་ཙང་། དེ་ནས་སྣོད་དེ་ལ་འོད་ཟེར་འཕྲོས་ནས་བཅུད་ཀྱི་སེམས་ཅན་ལྷར་གསལ་བ་དེ་ལ་ཐིམ། ལྷར་གསལ་བ་དེ་ཡང་རང་ལ་ཡང་ཐིམ། རང་ཡང་གཏད་མེད་འོད་ཟེར་ཐུགས་ཀ་ཧཱུྃ་ལ་ཐིམ་སྟེ་ས་ཆུ་ལ་ཐིམ་པའི་ལྟ་བ་ག་ས་ལྟ་བུའི་ལྷུན་གྱིས་གྲུབ་པའི་སྣང་བ་འཆར་སོང་བསམ། ཨ་ཡ། དེ་བྱས། དེ་ལ་བྱ། དེ་ཡི་ཚེ་དེ་ནི་དེ་སྟོང་པ་ཉིད་བསམ་པ་དང་། སེམས་བདེ་བ་ངོས་ནས་འཆར་སོང་ཟེར་དེ་བྱས། དེ་ནས་ཧཱུྃ་དེ་ཞབས་ཀྱུ་ཧ་ལ་ཐིམ་ངོ་དེ་དེ་ནི་མཁའ་ནང་མེ་ཆུ་དྭངས་པ་ལྟ་བུ། ཞབས་ཀྱུ་ཧ་ལ་ཡར་ཐིམ་ངོ་དེ་སྤང་བྱ་དེ་ནི་མགོ་ཐོག་ལ་ཐིམ་ངོ་དེ་མཁའ་ནང་མེ་ཆུ་ལྟ་བུ། དེ་ནས་མགོ་བོ་ཐིག་ལེ་ལ་ཐིམ་ངོ་དེ་མར་མེ་འབར་བ་ལྟ་བུ། དེ་ནས་ཐིག་ལེ་ནུ་ན་ལ་ཐིམ་ངོ་དེ་དེ་ནི་བདེ་མཆོག་གསུམ་ག་ནུ་ན་ཐིག་ལེ་ལ་ཐིམ་ངོ་དེ་དེ་ནི་ཐམས་ཅད་ཐོབ་སོང་འོད་གསལ་དང་བཅས་པ་འཆར་སོང་བསམ། དེ་ནི་སྟོང་པ་ཉིད་ལ་མཉམ་པར་བཞག་དེ་ནས་དེ་བཞག་འོང་དུས། ངེས་ངོར་རང་བཞིན་གྱིས་མེད་པ། ངེས་ངོ་ལ་ངེས་ཡག་དེ་ལ་རང་ཆོས་དང་རང་བཞིན་འདི་ཙམ་ཡང་མེད་བསམ་ངེས། སྣང་ངོར་གང་ཡང་མེད་སྟོང་པ་བྱས་ར་སྟོང་སང་སྟོང་སང་ནམ་མཁའ་ལྟ་བུ། མྱོང་ཡུལ་དང་སེམས་དེ་ངེས་ཤེས་ཡོད་སེམས་དེ་ཡང་བདེ་ལྷང་ལྷང་དུ་བདེ་བ་བདེ་ཡོང་བ་རེད་ཅེས། དེ་གསུམ་ཚོགས་པ་དེ་ལ་བདག་གིས་བྱས་ནས་དེ་ལྟ་བུ་དེ་གང་ཟག་དེ་ངའོ་བསམ་ཆོས་སྐུ་དེ་ངའོ་བསམ་ང་རྒྱལ་བཞག་ཨ་དེ་རེད། ཆོས་སྐུ་ལ་ང་ག་ས་ཁྱད་པར་གསུམ་ལྡན་གྱི་ཆོས་ལ་ང་རྒྱལ་བཞག་ང་བསྟན་གྱི་བཤད་སྟངས་གང་ག་ལ་གང་ག་ལ་གཅིག་པ་གཅིག་རྐྱང་རེད་ད། དེ་ལས་ཐོན་ཡག་དེ་བ་དང་བལྟས་ཏེ་རྣམ་པ་འདྲ་མི་འདྲ་མ་གཏོགས། དེ་ད་ལྟ་ནས་བལྟས་ཏེ་མོས་པ་ཡེ་ཤེས་དེ་སྒོམ་གི་ཡིན་ན་དངོས་གནས་དྲང་གནས་ཀྱི་འཆི་བ་དངོས་སུ་ཡོང་སྟེ། གནད་གཅོད་ཀྱི་སྡུག་བསྔལ་ལ་སོགས་པ་དེ་ཚོ་མ་ཡོང་སྟེ་དེ་འདྲ་ཡག་པོ་ཞིག་འཇམ་པོ་བྱས་ནས་ཡོང་ན་དེ་ཟིན་ཐུབ་ཀྱི་རེད། དངོས་གནས་དྲང་གནས་སྒོམ་མ་ཐུབ་ནས་དེ་འདྲ་རེད་ཡ། ད་ང་ཤི་རན་བཞག་ས་དེ་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ཅིག་དྲན་གི་རེད། དངོས་གནས་དྲང་གནས་དེ་དེ་ལས་བས་ཡིན་ན་ད་ལྟ་དེ་ད་ལྟ་ནང་བཞིན་ད་ལྟ་དགོངས་པ་ཡག་པོ་དགོངས་ན་དེ་དེ་འཆི་ཁ་ནང་ཁོ་དགོངས་ཐུབ་ཀྱི་རེད། དེ་དགོངས་སོང་ནས་ཁོ་ངན་སོང་ལ་མི་སྐྱེ་བའི་ཆ་རེད་ད། དེ་ཁྱད་པར་སྐྱེ་བའི་གསང་སྔགས་སྤྱོད་པའི་ཆོས་ལ་སྐྱེ་བའི་ཆ་རེད། དེ་ཚེ་འདི་ལ་སྡིག་པ་མང་པོ་བསགས་པའི་མི་ཚེ་བརྟག་དཔྱད་བྱེད་མཁན་གང་ཟག་ཅིག་ཡིན་ན་འཆི་ཁ་ལ་ཁ་དེ་དགོངས་ཐུབ་ཡོད་ན་སྐབས་གཅིག་ལ་སྐབས་གཅིག་ལ་ངན་སོང་མི་སྐྱེ་བའི་ཆ་རེད། སྔགས་སྤྱོད་པའི་རྟེན་འབྲེལ་གཅིག་རེད། སྔགས་སྤྱོད་པའི་རྟེན་དེ་ཡག་པོ་བྱས་ན་དེ་ཡག་བྱས་བྱས་དེ་ཁོ་སྡིག་པ་དང་ག་ས་འཇུག་གི་འདུག་སངས་རྒྱས་འགྲོ་གི་རེད་བ། ཨ་ཡ། དེ་ཡར་ཡར་འགྲོ་གི་ཡོད་རེད། འོ་དེ་རེད། ཆོས་སྐུ་ནང་ཆོས་ཟེར་དེ་རེད། འཆི་བ་དེ་མ་འོངས་པ་ན་ཡོང་རྒྱུ་དེ་འཆི་བ་དེ་སྦྱང་དེ་ལམ་དུ་ཁྱེར་ཡོད་རྒྱུ་སྨིན་བྱེད་རེད། དངོས་གནས་དྲང་གནས་ཀྱི་འཆི་བ་ཆོས་སྐུ་དངོས་སྦྱང་ཡག་དེ་འོ་ཡོད་དེ་རིམ་པ་བཞི་པ་དོན་གྱི་འོད་གསལ་དེ་རེད། རིམ་པ་བཞི་པ་དོན་གྱི་འོད་གསལ་ཟེར་རྫོགས་རིམ་པ་མ་གཏོགས་གཅིག་ཡོད་མ་རེད། རིམ་པ་བཞི་པ་དོན་གྱི་འོད་གསལ་རྒྱུད་ལ་སྐྱེས་པར་བྱེད་པ་ལ་སེམས་ཉིད་དཔེ་ཡི་འོད་གསལ་གཅིག་དགོས་ཀྱི་ཡོད་རེད། སེམས་ཉིད་དཔེ་ཡི་འོད་གསལ་རྒྱུད་ལ་སྐྱེས་པར་བྱེད་པ་ལ་དེ་ནི་སྒྱུ་ལུས་བསྡུས་ཚོགས་གཅིག་དགོས་རེད། དེ་ལྟ་བུའི་རྒྱུད་ལ་སྐྱེས་པར་བྱེད་པ་ལ་བསྐྱེད་རིམ་སྐབས་སུ་སྐུ་གསུམ་ལམ་མཆོག་གི་རྒྱུད་སྨིན་པར་བྱེད་པ། དཔེར་ན་རྒྱུད་སྨིན་ཟེར་ན་ཧ་གོ་རེད་བ། དཔེར་ན་ང་རང་ཚོ་བན་སྟོན་གྱི་ཆུ་བླུགས་ནང་བཞིན། དེ་སྨིན་དགོས་རེད་བ། འོ་དེ་ནང་བཞིན་རེད། བྱས་ཙང་བསྐྱེད་རིམ་སྔོན་དུ་མ་སོང་དེ་སྨིན་བྱེད་སྔོན་དུ་མ་སོང་དེ་སྨིན་པར་བྱེད་པ་ལ་དེ་ནི་དབང་དེ་ཚོ་དགོས་ཡ་དེ་རེད། ད་མི་བཤད་མི་དགོས་བྱས། དེ་རེད། ད་མདོར་བསྡུས་དེ་དམིགས་པ་ཇི་སྲིད་མདོར་བསྡུས་ཀྱི་དེ་བཤད་དེ་ནི། དེ་ལྟར་ན་སྣང་མེད་ཀྱི་སྟོང་ཉིད་སྒོམ་ཚུལ་གྱི་སྒོ་ནས་འཆི་བ་ཆོས་སྐུ། འཆི་བ་དེ་ཆོས་ཀྱི་སྐུ་ལ་ཡ་ཆ་ནས་རང་ཐ་མལ་པར་མ་བཏང་ནས་འཆི་བ་དེ་ཆོས་སྐུ་ལ་ཡ་ཆ་ཡ་ཆ་བ་ཡིན་ཙང་ཆོས་སྐུ་ལམ་ཁྱེར་ཟེར། སྒོ་ནས་བར་དོ་ལོངས་སྐུར་ལམ་ཁྱེར། ལམ་ཁྱེར་ནི་ཡིན། ད་བར་དོ་ལོངས་སྐུར་ལམ་ཁྱེར་བ། སྒོ་དེ་ད་ཆོས་སྐུ་ལ་རྣམ་པར་བཞག་ན། དེ་ནས་ཆོས་སྐུ་ཟེར་མཁན་དེ་བས་ག་ས་ས་བཅད་པ་ཡིན་ག་ས་སངས་རྒྱས་ཁོ་ནའི་ནང་ཕན་ཚུན་སྤྱོད་ཡུལ་མ་གཏོགས། མངོན་སུམ་དུ་མ་གྱུར་རེད། དེ་མ་གྱུར་སེམས་ཅན་ཐམས་ཅད་དོན་བྱེད་ནུས་ཀྱི་ཡོད་མ་རེད། ཆོས་སྐུ་ལ་བཞག་ན། འོ་དེ་ཡིན་ཙང་ད། འོ་ཆོས་སྐུ་ལ་བཞག་ནས་སེམས་ཐམས་ཅད་དོན་བྱེད་ཐུབ་ཀྱི་མི་འདུག་སངས་རྒྱས་ཁོ་ནའི་ཕན་ཚུན་ནང་ཕན་ཚུན་སྤྱོད་ཡུལ་ཁོ་ན་རེད། དེ་ང་ཚོ་སྣང་ཆེན་སངས་རྒྱས་ནང་ཁོ་ཚོའི་མངོན་སུམ་སྤྱོད་ཡུལ་རེད་ཟེར་བ་ནང་བཞིན་ལ་དེ་རེད་པ། ད་འོ་ན་ར། འོ་སེམས་ཅན་གྱི་བས་དོན་བྱ་བ་ལ་སེམས་ཅན་ལ་སྣང་ཡོད་དེ་ནི་སེམས་ཅན་ལས་དག་སྣང་ཡོད་དེ་ནི་རགས་པས་དེ་ནི། འོ་ག་ས། ཆོས་སྐུ་བཟང་བར་བྱའོ་བསམ་བར་དོ་ལོངས་སྐུ། དཔེར་ན་ང་རང་ཚོ་འཆི་བ་དེ་འགགས་ནས། ཉ་ཐོག་ཏུ་འགགས་མ་ཐག་ཏུ་འཆི་བ་འོད་གསལ་ལ་ཉ་ཐོག་ག་འགགས་ནས། ལུགས་ལྡོག་གི་ཉེར་ཐོབ་གྲུབ་པ་དང་བར་དོ་གྲུབ་པ་དེ་ན་རེད། གསང་གནས་བར་དོ་འོད་གསལ་འགགས་པ་དང་བར་དོ་གྲུབ་པ་བསམ་གཏན་ཐོབ་མིན་དེ་རེད། དེ་བར་དོ་གྲུབ་པ་རེད། དེ་ག་ནང་བཞིན་ཆོས་སྐུ་ལ་མཉམ་པར་བཞག་སྟེ། དེ་ལོག་མ་ཐག་ཏུ་ལོངས་སྐུར་ལྡང་སོང་དང་མེ་འཕེན་པ་དང་ལོངས་སྐུ། འདི་རེད། ད་ལོངས་སྐུ། དེ་ནས་ཆོས་སྐུ་ལ་དེ་འདི་རེད་འདུག་ཟེར་འདུག་བ་ད། ཆོས་སྐུ། ཆོས་སྐུ་དེ་ཡི་ངང་ནས་སེམས་ཅན་གྱི་དོན་དུ་ལོངས་སྐུ་ལྡང་བར་བྱའོ་ཙམ་འཕེན་པ་དུ་བཏང་འཕེན་པ་དུ་བཏང་། དེ་ད་ཡང་ཆོས་སྐུ་ཟེར་མཁན་དེ་ཡེ་ཤེས་སངས་རྒྱས་ཁོ་ནའི་སྤྱོད་ཡུལ་རེད། སེམས་ཐམས་ཅད་བྱེད་ནུས་ཀྱི་མི་འདུག་ད་རགས་པའི་གཟུགས་སྐུ་ཞིག་ལྡང་བར་བྱའོ་སྙམ་པའི་ངང་ནས་དེ་ནི་ལོངས་སྐུ་ལྡང་བའི་འཕེན་པ་བཏང་། དེ་ནི། ཐམས་ཅད་ཆོས་ཐམས་ཅད་རབ་ཏུ་གནས་པ་མེད་པར་ནམ་མཁའི་དྲི་མ་མེད་པ་ཞེས་གསུངས་པ་ལྟར་དེ་ཡི་དུས་ན་ད་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་བསྡུས་པའི་རྟོག་པ་ཆོས་སྐུ་ངང་ནས་ཟེར་བ་རང་ཧེ་རུ་ཀའི་སེམས་ཤིན་ཏུ་ཕྲ་བ་དེའི་ངོ་བོ་ཧེ་རུ་ཀ་ཡི་ངེས་དོན་ངེས་པ་ལྔ་ལྡན་གྱི་ལོངས་སྐུ་ཟེར་བ་རང་གི་སེམས་དེ། བ་དང་སེམས་དེ་རིག་པ་ལྔ་ལྡན་གྱི་ལོངས་སྤྱོད་རྫོགས་པའི་སྐུ་ཡིན་པ་ལ། ཡིན་པ་ལ་རྣམ་པ་ནུ་ཟླ་དཀར་ལ་དམར་བའི་མདངས་ཅན། གསུམ་དུ་འཁྱུག་པ་ནུ་ཟླ་ཕྱོགས་མཚུངས་ཕྱོགས་མཚུངས་ཡོད་པ་ནུ་ཟླ་ཟེར་ཐིག་ལེ་ནུ་ཟླ་ཟེར་གྱི་ཡོད་པ་དེ། དཔེར་ན། ད་ལྟ་འདི་བདེ་མཆོག་གི་སྐབས་སུ་དེ་ལྷ་སྐུ་ལ་ལོངས་སྐུ་ང་རྒྱལ་བཞག་དུས། ལོངས་སྐུ་དེ་ལྷ་སྐུ་ལ་བཞག་པ་ནུ་ཟླ་ལ་བཞག་ནུ་ཟླ། ནུ་ཟླ་ལ་དཔེ་བཞག་ནུ་ཟླ་ལ་དེ་ལོངས་སྐུ་ཡིན་བསམ། ལོངས་སྐུ་དེ་ནི་དངོས་གནས་ག་རེ་སོང་ཧེ་རུ་ཀ་ངེས་པ་ལྔ་ལྡན་གྱི་ལོངས་སྐུ་ཡིན་པ་ལ་རྣམ་པ་དེ་ལས་ནུ་ཟླ། ཕྱོགས་མཚུངས་ཡོད་པ་དེ་ལས། ཕྱོགས་མཚུངས་པ་དེ་ལས། ནུ་ཟླ་ཕྱོགས་མཚུངས་པ་འོད་གསལ་འཁྲུགས་པ་ཞིག་ང་རྒྱལ་བྱེད། དེ་རེད་བ། ད་ལོངས་སྐུ་ཡིན་ན། ཀ་ས་ལོངས་སྐུ་དེ་ཁ་ཤས་འདི་འདྲ་གསུངས་ཡོད་རེད། རྒྱུ་དང་འདྲ་བ་དགོས་རེད། རྒྱུ་དང་འདྲ་བ་རེད་ཁོ། ཤིན་ཏུ་ཕྲ་བ་ཕྲ་ནས་འདྲ་རེད་དེ། ཡིན་ན་ཞི་ལྷག་གི་རྣམ་པ་ཅན་ཡོད་མ་རེད་དེ། དེ་ཡི་རྗེས་ལ་ཞི་ལྷག་གི་རྣམ་པ་ཅན་དགོངས་པའི་ཁྱབ་པ་ཡོད་མ་རེད། དེ་ནུ་ཟླ་ལས་དགོངས་ཡོད་རེད། དཀར་ལ་དམར་བའི་མདངས་ཆགས་པ་ཞེས་བྱ་ནུ་ཟླ་རེད་བ། དེ་ལས་ཚང་མ་སོ་ཆེ་ཆེ། དེ་ངེས་པ་ལྔ་ལྡན་པ་མཚན་དཔེ་གསལ་རྫོགས་ཀྱི་ལོངས་སྤྱད་པ། གནས་ངེས་པ་རེད་བ། འོ་མོའི། དེ་སོགས་དེ་ཤེས་སར་གནས་ངེས་པ་ནི་མོ་ཁོ་ཐར་བྱེད་པ། དེ་ནས་འཁོར་ངེས་པ་ཐེག་ཆེན་འཕགས་པའི་ཤ་སྟག་གིས་བསྐོར་བ། དུས་ངེས་པ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་བཞུགས་པ། ཆོས་ངེས་པ་ཐེག་པ་ཆེན་པོའི་ཆོས་ཁོ་ན་ཞེས་གསུངས་པ་སྟེ། ཁྱད་པར་ལྔ་ལྡན་ནོ། ད་དཔེ་ལོངས་སྐུ་དེ་ཚོ་དེ་ཚོ་ཕར་ཕྱིན་སྐབས་སུ་གཏན་ལ་ཕབ་པ་ཡིན་ཙང་ད། དེ་བ་དེ་འདྲའི་ལམ་སང་བསམ་པ་བཏང་སྟེ་དགོངས་ཆོག་ཆོག་རེད་གི་རེད་བ། དེ་རེད། ནུ་ཟླ་དེ་ལས་ཟེར་བ། གཡོ་བ་མེད་བཞིན་དུ་ཟེར་ད། ད་ནུ་ཟླ་དེ་བཞག་ནུ་ཟླ་དེ་བར་དུ་བཞག་ནས་དེ་ནི་ལམ་སང་སྐྱེ་བ་སྤྲུལ་སྐུ་མ་མཛད་པར་དེ་ནི་གསུང་སྐུ་དང་གཞལ་ཡས་ཁང་དེ་གསུང་སྐུ་དེ་དགོངས་ཀྱི་ཡོད་རེད། གསུང་སྐུ་དེ་དགོངས་རེད། ནུ་ཟླ་དེ་གནས་ནས་ང་རང་ཚོ་མཇལ་བ་དེ་ག་རེ་བ། ཆོས་སྐུ་ལ་གནས་ནས་དེ་ནི་གསུང་སྐུ་དགོངས་རེད་བ། འོ་དེ་རེད། གསུང་དཔེར་ན་ཆོས་བློ་ཟུར་བྱས་ཏེ་ཆོས་སྐུ་ལ་ང་རྒྱལ་བཞག་བློའི་ཟུར་གཅིག་གིས་དེ་ནི་གསུང་སྐུ་བསམ་པ་བཏང་ཡིན་ས། འོ་དེ་རེད། དེ་མ་གཏོགས་འོད་གསལ་ལས་གཡོ་ན་དེ་ནི་སྐད་ཅིག་གཡོ་འགྲིག་ཡོད་མ་རེད་བ། ཡོད་དང་འོད་གསལ་ལས་ཡང་སེམས་བཞིན་གྱིས་འོད་གསལ་ལས་རྣམ་པར་བཞག་པའི་བཞིན་ཞེས་ཆོས་སྐུ། བློ་ཡི་ཟུར་ཆ་གཅིག་གིས་དེ་ནི་གསུང་སྐུ་དགོངས་པ་ཡིན་གསུངས་ས་དེ་ཡིན། འོ་དེ་རེད། ད་དཀར་ལ་དམར་བའི་མདངས་ཅན་ནུ་ཟླ་ཡི་ནང་དུ་གནས་པར་བྱེད་རོགས་ཟེར་ཏེ། དེ་ནི་ནུ་ཟླ་ལས་ཨོ་མཚུངས་པ་ནི་མཚུངས་པ་ཧོང་ཧོང་པས་འགྱེལ་བ་ནི་འགྱེལ་བ་ཧོང་ཧོང་པས་འགྱེལ་བ་ཡོད་ས་སེམས་སྐུ་དེ་ནི་དེ་སེམས་སྐུ་དེ་ནི་ནུ་ཟླ་གཅིག་ལས་དེ་ནི་ཞལ་བཞི་པའི་ཧང་དེར་ཚུད་ནས་དེ་ནི་ག་ས་ཕྱོགས་བཞི་ལས་དེ་ནི་རྡོ་རྗེ་ར་བ་དེ་ཚོ་དགོངས་ཡ་དེ། ད་དེ་འདི་ནས་མ་ཟིན་པ་བློ་སྦྱངས་ནས་འགྲིག་ཡོད་རེད། ཤ་སྟག་ཤ་སྟག་ཡིན་ཞུ་གི་འདིར་ད། ངེས་པ་ལྔ་ལྡན། འཕགས་པ་གང་ཟག་ཤ་སྟག་གིས་བསྐོར་བ། དུས་ངེས་པ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་བཞུགས་པ། ཆོས་ངེས་པ་ཐེག་ཆེན་ཆོས་འབའ་ཞིག་གསུངས་པ་སྟེ། ངེས་པ་ལྔ་ལྡན་ཡིན་ནོ། དེས་ན་ནུ་ཟླ་ལས་གཡོ་བ་མེད་བཞིན་དུ་གཡོ་བ་མེད་བཞིན་དུ་གསུང་འཁོར་གྱི་རྒྱས་བསྡུས་གཉིས་ལས་བསྡུས་པ་དང་། འབྱུང་བ་རིམ་བརྩེགས་ཀྱི་དཀྱིལ་འཁོར། རི་རབ་སྣ་ཚོགས་པདྨ། ལྟེ་བར་སྣ་ཚོགས་རྡོ་རྗེ། ད་གསུང་འཁོར་དགོངས། བསྡུས་པ་བྱས། རྒྱས་པ་ནི་མི་དགོས་བྱས། རྒྱས་པ་དེ་ང་ཚོ་བསྡུ་འདི་ཚོ་ནང་བཞིན་བྱས་ནས་དགོངས་རྒྱུ་རེད། ཉམས་སྣང་སྟོང་རོ། ལྟེ་བར་སྣ་ཚོགས་རྡོ་རྗེ། སྣ་ཚོགས་རྡོ་རྗེ་སྟེ། སྣ་ཚོགས་པདྨ་འབར་ཟེར་བ། ཆོ་ག་བཞིན་བསྐྱང་དགོས་པས། དེ་ཡང་ནཱ་དའི་རྩེ་ནས་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ། ད་ནཱ་དའི་རྩེ་ལས་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་ཞིག་སྤྲུལ། རྡོ་རྗེ་དང་དྲིལ་བུ་འཛིན་པ་ཞིག་སྤྲུལ། གཡོན་པས་དེ་ནས་སེང་གེ་མཐེབ་མཛུབ་རེད་བ། གཡོན་པས་མཐེབ་མཛུབ་ཀྱི་ཚིགས་གོ་གཏོར། ཨོ་མཚུངས་པ་ནི་མཚུངས་པ་ཧོང་ཧོང་པའི་ཟེར་ཏེ་གཏོར་ནས། གཏོར་བཞིན་པ། གནས་མཉམ་དུ་དེ་ནས་ཞལ་ནས་གསུངས་པ་ནི། ཚར་བཞི་རོ་ཚན་བཞི་རེ་རེ་བརྗོད་ཅིང་། ཕྱི་ནས་གཡས་སྐོར་གྱིས་སྔགས་སོ་སོར་རང་མདོག་ལྟར་འཁོད། སྔགས་ཀྱི་ཡི་གེ་དབུ་ཅན་གྱེན་དུ་འབྲི་བ། དབུ་ཅན་ཡས་གྱེན་དུ་འབྲི་བ་ནང་བཞིན་བྱས་ནང་དུ་བསྟན། ཧཱུྃ་སྔ་མ། ཧཱུྃ་ཐུང་ངུ་ཐུང་ངུ་དང་ཕྱི་མ་ཧཱུྃ་ཧཱུྃ་གཉིས་དེ་ཧཱུྃ་དང་པོ་དེ་ཐུང་ངུ་རེད། ཧཱུྃ་ཕྱི་མ་དེ་རིང་མོ་རེད། ཧཱུྃ་ཐུང་ངུ་ཟེར་ག་རེ་ཟེར་རེད། འོག་ཆ་མེད་པ་དེ་རེད། ཧཱུྃ་ཐུང་ངུ། འོག་ཆ་ཡོད་པ་དེ་རེད། དེ་ནི་ཧཱུྃ་ཧཱུྃ་གཉིས་ཡོད་རོ། ཧཱུྃ་དང་པོ་ལ་འོག་ཆ་མེད་པ་ཅིག་གཉིས་པ་ལ་འོག་ཆ་ཡོད་རེད། ཧཱུྃ་རིང་པོ་ཟེར་རེད་ད། སྔགས་དེ་བརྗོད་པ་དང་ཡང་དུ་ལས་འོད་ཟེར་འཕྲོས། དེ་ཚངས་པའི་འཇིག་རྟེན་ནས་དབུ་རྩེ་གཅིག་ཟ་ཡུལ་ལ་ཐུག་པར་ཁྱབ་པའི་འོད་ཟེར་འབར་བའི་སྔགས་ཀྱི་གཟུགས། ནུས་འཛིན་ནང་པའི་གཟུགས་ཆེན་པོ་བྱས་ནས་དེ་ཚངས་པའི་ནས་དབུ་འཇིག་རྟེན་པ་དང་བར་ཐུག་པ་ཡི་གེ་པ་རེ་རེ་རེ་པ་རེ་པ་ཕྱོགས་བཞི་ལས་བཞི་པ་བསམ་པ་དང་། གསུམ་པ་ནི་གསུམ་པ་ཧཱུྃ་ཧཱུྃ་ཟེར། རྒྱ་ནོ་རྒྱ་ནོ་ཧཱུྃ་ཧཱུྃ། རྒྱ་ནོ་པ་ཡི་རྒྱ་ནོ་ཨ་ན་ཡ་ཧོ་བེ་ཨ་ར་དང་ཧཱུྃ་དེ་ཕྱོགས་བཞི་ལས་ཁང་ཚན་བཞི་པ་བཀོད་དེ། དེ་པ་རི་རི་རྒྱ་པ་རི་ར་དེ་པར་བསམ་པ་དང་། དེ་རྣམས་ཡོངས་སུ་ཁྱབ་པར་བྱ། སྔགས་དེ་ཡོངས་སུ་ཁྱབ་པ་ལས་ཤར་ནག་བྱང་ལྗང་ནུབ་དམར་ལྷོ་སེར་ད་ཐུག་གོ་ནང་བཞིན་ར་བ་མཐོང་ཐོས་རྡོ་རྗེ་ར་བ། ཚངས་པའི་འཇིག་རྟེན་ནས་རྩེ་གཅིག་ས་གཞི་ལ་ཐུག་གི་བར་དུ་དེ་རྡོ་རྗེ་ས་གཞི་ཆགས་སོང་ས། རྡོ་རྗེ་ར་བ་ས་གཞི་དེ་ལ་ར་བ་རྡོ་རྗེ་མ་བསྟན་ཡ་དེ་64་ཡོད་རེད། ཨ་ཡ་དེ་རེད། དེ་ཆོ་ག་ནང་བཞིན་ཡོད་ད། ས་ཐུབ་པར་བྱ་ལ། ར་བ་དེ་གྲུབ་པ་དང་དུས་མཉམ་དུ་ཟེར་ད། འོག་གི་ཆར་ཡང་ཧཱུྃ་སྔོན་པོ་ལས་སྣ་ཚོགས་རྡོ་རྗེ་རྒྱ་གྲམ། ཕྱོགས་མདོག་ར་བ་ཕྱོགས་མདོག་གོང་བཞིན་དང་ལྟེ་བ་ཡང་ཧཱུྃ་ཡིག་གི་སྔོན་པོ་མཚན་པ་བྱེད་བྱེད། དེ་ལས་འོད་ཟེར་འཕྲོས་པས་འོག་གི་རྡོ་རྗེ་ས་གཞི་ར་བ་རྡོ་རྗེ་ས་གཞི། ས་གཞི་རང་བཞིན་བཅས་དང་བཀྲམ་པ། དེ་ཡི་སྟེང་དུ་ཤར་གྱི་རྡོ་རྗེ་ནག་པོ། ལྷོ་རུ་རྡོ་རྗེ་ར་བ་དེ་གྲུ་བཞི་རེད། བཞི་ཤར་ཡིན་ནི་ཟླུམ་པོ་ར་བ། བདེ་མཆོག་ལ་གྲུ་བཞི་བཙུགས་རེད། ལྷོར་སེར་པོ་ནུབ་ཏུ་དམར་པོ་བྱང་དུ་ལྗང་ཁུ་མདོག་ཅན་གྱི་རྒྱ་ཆེན་ཚད་མེད་པའི་ཁ་དོག་སྣ་ཚོགས་པའི་རྡོ་རྗེ་ས་གཞི་དང་། དེ་ལས་རྡོ་རྗེ་ས་གཞི་དེ་རེད་སོང་། རྡོ་རྗེ་དེ་ལས་ཧཱུྃ་ལས་འོད་ཟེར་སྟེང་དུ་འཕྲོས་པས་ཟེར་སྟེང་ལས་འཕྲོས་ནས་རྡོ་རྗེ་སྔོན་པོ་རྩེ་ལྔ་མདེའུ་བརྒྱད་པ་དེ་ནི་མདའ་ཁ་དོག་སྣ་ལྔ་པའི་སྟེང་འོག་གི་སྟེང་དང་འོག་སྟེང་དུ་ཁྱབ་པར་སྙོམས་པར་ཁྱབ་པ། རྡོ་རྗེ་ས་གཞི་ར་བ་གྲུབ་གྲུབ་ད་དེ་རྡོ་རྗེ་ལ་དེ་ནི་རྡོ་རྗེ་མདའ་སྟེང་འོག་ནས་པ་ཞིག་པ་འཁོར་ནས་རླུང་དེ་ནི་རྡོ་རྗེ་མདའ་རེད། འོ་ཡ། སྙོམས་པར་ཁྱབ་པ། ཞིང་ཁྱབ་པར་མདའ་ཡི་དྲ་བ་དང་། དེའི་འོག་ར་བ་གྲུ་བཞི་པའི་སྟེང་དུ་ར་བ་གྲུ་བཞི་པའི་སྟེང་དུ་རྡོ་རྗེ་གར་གར་དེ་ནི་དབྱིངས་གྲུ་བཞི། དབུས་དབྱིངས་གྲུ་བཞི་རྩེ་མོ་ཇེ་ཕྲ་ཇེ་ཕྲར་སོང་ཡོད། དབྱིངས་གྲུ་བཞི་རྩེ་མོ་ཡང་ཇེ་ཕྲ་ཇེ་ཕྲར་འགྲོ་ནས་དབུས་ཤོག་པར་ཐུག་པ་ད་ཡང་ཐུང་མོ་ཅན་རྩེ་མོ་རྡོ་རྗེ་རྩེ་ལྔ་པའི་ཆད་པ་ཏོག་གིས་མཚན་པ་བྱས། ད་དེ་སོ་པར་ཁོམ་པ་སོན་ནས་པ་ས་དེ་ཡ་ཡ་གུ་གུ་སོན་ནས་ཡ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 ་ཐུ་དེ་གྲུ་བཞི་པ་ཡ་དེ་མགོ་ལ་དེ་ནི་རྡོ་རྗེ་རྩེ་ལྔ་པའི་ཏོག་མཚན། དེ་རེད། ཏོག་གིས་མཚན་པ། གར་གྱི་ད་གོ་དེ་ར་བའི་འོག་ར་བའི་སྟེང་དུ་ར་ད་གར་གྱི་འོག་ར་བའི་སྟེང་དུ་དེ་ནི་གུ་བོ་ནང་བཞིན་རྡོ་རྗེ་ལས་གྲུབ་པའི་བླ་རེ། ད་སོ་པར་གུ་ཡིན་ད་ནི་དེ་ཐུང་མོ་དོན་འདི་གོ་ནི་བླ་རེ་རྒྱག་གིན་ཏག་ཏག་རྒྱག་གི་ཡོད་བླ་རེ་ཡོད། ང་ཚོ་གསལ་སྟོན་ཁང་ནང་གི་གུ་ཡོད་དེ་ནི་འདྲ་ཡོད་དེ་ཡོད། དེ་བླ་རེ་བླ་རེ་ཡོད་རྡོ་རྗེ་བླ་རེ། གྲུ་བཞི་རེད་མ་གཏོགས་ཅན་གྱི་ཤག་དང་ཁྱད་པར་རེད། རྡོ་རྗེ་ལས་གྲུབ་པའི་རྡོ་རྗེ་བླ་རེ། བླ་རེ། བླ་རེ་ག་ས་བླ་རེ། དེ་ག་ས་བླ་རེ། ད་ལྟ་བླ་རེ་དང་རེད་པས། བླ་རེ། ནི་ག་ས་དེ་ཨ། རྣམ་པ་ཨ་དེ་རེད། རྣམ་པ་མཚུངས་པའི་བར་མཚམས་མེད་པར་བྲིས་པའི་ཕྱི་རོལ་དུ་ཡེ་ཤེས་ཀྱི་བསྐལ་པ་ད་དེ། ཕྱི་རོལ་དུ་བསྐལ་པའི་མེ་ལྟ་བུའི་ཡེ་ཤེས་ལྔ་ཡི་རང་བཞིན་ཁ་དོག་ལྔ་ལྡན། རེད་པས། ཁ་དོག་ལྔ་ལྡན་གཡས་སྐོར་དུ་འཁྱིལ་ཞིང་འབར་བ་འབར་བར་འཁྲིགས་པ། བར་སྒྲ་དང་ཚིག་སྒྲ། སྲིད་པ་གསུམ་ཐམས་ཅད་གཡོ་བར་བྱེད་པ་དང་། སྲུང་འཁོར་ཞི་ལུས་ལས་མེ་འབར་ནས་བར་སྒྲ་དང་སྒྲ། ནག་ཕྱོགས་པ་དེ་ལྟ་ཡང་མི་བཟོད་པ། དཀར་ཕྱོགས་པ་ལ་འདོད་ཡོད་ལྟ་བུ། བ་དེ་འདྲ་ཞིག་ཁྱབ་པར་ཚུལ། སུས་ཀྱང་བཟོད་པར་དཀའ་བའི་ཕྱི་ནང་གི་བར་ཆད་གང་གིས་ཀྱང་ཚུགས་པར་མི་ནུས་པའི་གསང་བ་སྲུང་འཁོར་གྲུ་བཞི་པ་ལྟར་བསྒོམ་མོ་ཟེར་ད་དེ། 34རེད། འགྲེལ་བཤད་ལ་དུམ་བུ་རེད་བ། ཨོཾ་མེ་ལྷི་ལྷི་ཧ་སོགས་བརྗོད། ཧ་ཚན་ཚུགས་ཡོད་རེད། ཨོཾ་མེ་ལྷི་ལྷི་ཧ་དེ། བརྗོད་བཞིན་དུ། རིམ་པ་བཞིན་དུ་རྡོ་རྗེ་ས་གཞི་འཆིང་བ་དང་། དེ་ནས་རྡོ་རྗེ་བླ་རེ། གུར། གུར། རྡོ་རྗེ་ར་བ། རྡོ་རྗེ་གུར། རྡོ་རྗེ་བླ་རེ། རྡོ་རྗེ་མདའ་ཡི་དྲ་བ། མེ་རི་དང་བཅས་པ། ངོ་བོ་ཧེ་རུ་ཀའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། ཡེ་ཤེས་ཀྱིས་བྱིན་གྱིས་བརླབས་པར་བསམ། ཨོཾ་མེ་ལྷི་ལྷི་ཨོཾ་ཏཱ་ཀ་ར་ཧོཾ་ཧོཾ་སཾ་པྲ་ཀ་ཟེར་ཡོད་ར་བ་རེད། དེ་ནས་སླར་ཡང་ཟེར། ལྷ་ཡི་ང་རྒྱལ་གྱིས་སེ་གོལ་གཏོགས་ཏེ་ཟེར། ལྷ་ཡི་ང་རྒྱལ་གྱིས་སེ་གོལ་གཏོགས་ནས། གཏོགས་བཞིན་པས་ལ་ཞལ་བཞི་པའི་སྔགས་ཨོཾ་སམྦྷ་ནི་སམ་ཧོཾ་ཧོཾ་ཡ་ནི་ཡ་ཧོཾ་བྱ་སྟེ་བརྗོད། སྔགས་འདི་བརྗོད་པ་ཙམ་གྱིས་བགེགས་རྣམས་ངེས་པར་འཆིང་བར་འགྱུར་ཡ། སྔགས་འདི་དམིགས་པ་མ་བྱས་ཏེ་སྔགས་བརྗོད་པ་ཙམ་གྱིས་བགེགས་ཐམས་ཅད་པ་འཆིང་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། བྱིན་རླབས་ཆེན་པོ་ཡིན། ག་ས། འཆི་མེད་འཆིང་བྱ་རེད་རེད་པས། འཆིང་བར་འགྱུར་ཡ། འཆིང་བར་འགྱུར་ཡ་དེ་ནི་ག་རེ། འཆི་མེད་འཆིང་། ངེས་པར་འཆི་བར་འགྱུར་ཡ་ཟེར་བ། འཆི་མི་འཆི། ཆེན་མོ། འཆི་མི། འཆི་མི་འཆི། མི། རྟོགས་བརྗོད་ལེའུ་སྟོང་པ་ལས་གསུངས་སོ་ཟེར་གྱི་རེད། འདི་བྱས། འཆི་བའི་འཆི་བ་གལ་ཆེ་བོ་ས་ས། འཆི་མི་འཆི་དེ་ནི་ལྟ་མ་དགོས། མི་ཁོ་འཆི་ཡ་ནི་མི་འདུག་ལྟ་མ་དགོས། དེ་ཟེར་གྱི་རེད། བགེགས་བཟློག་བྱེད་ཞལ་བཞི་པའི་སྨན་རིན་ཟབ་རྒྱས་གཞན་ཡང་མཆིས་ས་ད། བཞི་བ་ཡི་ཟབ་རྒྱས་མི་ཡོད་རེད། ཨོཾ་སམྦྷ་ནི་སམྦྷ་ཡང་ཡོད་ཟེར་བ་འབྲུག་སྒྲ་དང་འདྲ་བ། ད་ཨོཾ་སམྦྷ་ནི་སམྦྷ་ཟེར་འབྲུག་གི་སྒྲ་དང་སྟོང་ཐོག་སྒྲུབ་པ་ནང་བཞིན་བགེགས་དེ་དག་རྣལ་འབྱོར་ཁ་ཚོ་གནས་ཡོད་མི་ཚོ་དེ་ཚོ་བོད་སུ་སོང་སོང་དང་འོ་དེ་འདྲ་ཟེར་ཡ་ཡོད་རེད་ཟེར། སྔར་སྤྲུལ་པའི་ཧེ་རུ་ཀ། ག་རེ་ཧེ་རུ་ཀ་ནཱ་ད་ལ་ཚར་དུས་ཡང་མེ་རུ་ཀ་སྤྲུལ་སོང་ནཱ་ད་ལ་ཕར་སྤྲུལ་ཡ་ཚར་དུས་ཡིན་ཟེར། དེ་ནང་དེ་ནས་འབྱུང་བ་ཡི་རིམ་རྩིས་ཀྱི། ཡང་ལས་རླུང་གི་དཀྱིལ་འཁོར་རེད་བ། ད་དེ་ཡང་ལས་རླུང་གི་དཀྱིལ་འཁོར་རང་ལས་མེ་ཡི་དཀྱིལ་འཁོར། དཀྱིལ་འཁོར་ནང་གསེས་ཀྱི་སྐབས་སུ་གཏོགས་པ་དང་། བཾ་དཀར་པོ་ལས་ཆུ་ཡི་དཀྱིལ་འཁོར་དཀར་པོ། རྦ་ཀློང་འཁྲུགས་པའི་ཟེར་ད་ཆུ་ཡི་དཀྱིལ་འཁོར་རྦ་ཀློང་འཁྲུགས་པ། སྡོང་པོའི་དབུས་སུ་བུམ་པ་དཀར་པོ། ཆུས་གང་བ། ཁ་ཆུ་ཡི་སྟེང་དུ་འཐེན་ཙམ་བྱས་ཟེར། ཆུ་ནང་བུམ་པ་བཙུགས་བཞག་པ་ཞིག་བྱས། བུམ་པ་མཚན་པ། དེའི་སྟེང་དུ་ལམ་ལས་ལམ། ལམ་སེར་པོ་ཅིག་ལམ་སེར་པོ་ལས་དེ་ནི་ས་ཡི་དཀྱིལ་འཁོར། སེར་པོ་གྲུ་བཞི་པ། དྲག་སྦྱོར་རྡོ་རྗེ། རྡོ་རྗེ་སེར་པོ། རྩེ་གསུམ་རྩེ་གསུམ་པའི་མཆེ་བས་མཆེ་བ་རེ་རེ་མཚན་པ་ཅིག་ས་ཡི་དཀྱིལ་འཁོར། སྐབས་འདིའི་ག་ས། སྐབས་འདིར། རླུང་དཀྱིལ། ག་ས། ལ་བརྟེན་པ། དེ་ཡི་སྟེང་དུ། ས་ད་རེ་དཀྱིལ་འཁོར་འདི་ལ་བརྟེན་པ་དེ། དེ་ཡི་སྟེང་དུ་ཚོམ་ལས་རི་ཚོམ་སེར་པོ་ལས་རིའི་རྒྱལ་པོ་རི་རབ། ས་ཤེལ་རི། དཀར་པོ། ལྷོ་མཻ་ཏྲི་ཡ་སྔོན་པོ། ནུབ་པདྨ་རཱ་ག་དམར་པོ། བྱང་གསེར་ལས་གྲུབ་པའི་སེར་པོ། གྲུ་བཞི་པ། རི་རབ། ག་དེ་རེད། བང་རིམ་བཞི་ལྡན་རྩིབས་དམར་18ཀྱིས་མཛེས་པ། མཛེས་པ། ཞེས་གསུངས་ཡོད་ཟེར། ད་རིའི་རྒྱལ་པོ་རི་རབ་ཚད་དང་བང་ཚད་དེ་ནི་ལྔ་པ་གཏན་ལ་ཕབ་པ་ནང་བཞིན་བྱས་ར་བ་བང་རིམ་བཞི་ལྡན་དང་རེད། ད་རིའི་རྒྱལ་པོ་རི་རབ་ཀྱི་ཐོག་ལ་18ཡོད། ནི་གུ་ལ་ཁུང་བུ་བཞི། ནི་གུ་ལ་ཁུང་བུ་བཞི། ཕྱོགས་བཞི་ལ་བཞི། ཟུར་བཞི་ལ་བཞི་བརྒྱད་ཡོད། ཁུང་བུ་དང་བཅུ་འདྲ་བཅུ་ཟེར་ཟེར་བ། དཔེར་ན་ང་རང་ཚོ་ཁང་ལ་བཞི་མི་ག་ས་ག་ས་དེ་ཡོད་རེད། ཁུང་བུ་ལ་ངོས་ལ་ནི་གུ་ལ་བཞི་བརྒྱད་ནས་འདི་ན་བ་ད་ས་འཇང་ད་ད་ཁུང་བུ་ལ་ག་ས་བ་ད། ཇག་པ་རྐུ་མ་དང་དམག་དེ་ཡོང་ཡག་དེ་སྲུང་ཡག་གི་དོན་དག་ལ་དེ་ཡོད་རེད། ག་དེ་ཕྱོགས་བཞི་ལ་ཁུང་བུ་བཅུ་འདྲ་བ་བརྒྱད་ཡོད། ཁ་ས་རེད། རི་རབ་ཟོང་དུ་གནས་པ་ཟེར། རི་རབ་ཟོང་དུ་གནས་པ་ཟེར་གྱི་ཡོད་ག་རེ་ལྷ་མོ་ལས། རི་རབ་ཟོང་ཟེར་ནས་བ་དེ་ལ་ཟེར་དགོས་རེད། རི་རྒྱལ་པོ་རི་རབ་ཀྱི་ཕྱོགས་བཞི་དེ་ལ་རི་རབ་ཟོང་ཟེར་དགོས་རེད། ཟོང་། དམག་མི་དེ་སོ་སོ་རྣམས་ཁང་ཚང་བཅས་ཟེར་བ་དེ་རེད། བ་དེ་18པས་མཛེས་པར་བྱ་བ་ཟེར། དེ་ཡང་འདི་ཡི་ཚད་དང་། ལྕོག་གི་ཁ་དོག་ག་ས་རེད། ཁ་དོག་སྟེང་གི་ལྷ་གནས་སོགས་ཀྱི་གསལ་ཁ། གསལ་ཁ་མི་སྣང་ཡ་ཟེར་རེད་དེ་རེད། འདི་ཡི་ཁ་དོག་དང་ལྕོག་དང་དེ་ནས་གསེར་རི་གསེར་གྱི་རི་གདན་དེ་ཚོ་གསལ་ཁ་རྒྱུད་ལ་གསལ་ཁ་མི་འདུག་ཟེར་གྱི་རེད་ད། མི་འདུག་ཟེར། གོང་གི་ག་ས། བློས་བསླངས་ལ་ཨ་རེད། བློས་ལམ་ཙམ་བསྒོམས་པས་ཐོན་མིན་ལྷོད་ནས་བླ་མའི་མཁས་པའི་གསུང་ལ་བརྟེན་ནས་དཔྱད་དགོས་པ་ཡོད་དོ་ཟེར། ད་རི་རྒྱལ་པོ་རི་རྩ་ལྡན་རི་བྱི་ལྡན་ཁ་དོག་ཟེར་ཤ་ཟེར་ཟེར་ཟེར་སྒོམ་དགོས་ཀྱི་རེད། མ་དགོས་དེ་བློས་དཔྱད། བླ་མའི་མན་ངག་གཞན་ལས་ཁྲིད་དགོས་རེད་ཟེར་ཁོ་མི་འདུག་ཟེར་གི་རེད། ད་དེ་ན་མ་གོ་ན་འགྲིག་གི་ཡོད་ཀྱི་རེད། ད་ཨོ་དེ་རེད། གོང་ནས་མངོན་པ་ནས་བཤད་པ་ནང་བཞིན་རི་རབ་རྒྱལ་པོ་རི་རྒྱལ་པོ་རི་རབ་ཆགས་ཚུལ་དེ་ན་ཐམས་ཅད་ཤེས་སོང་ན་སྒོམ་ནས་ཡག་རེད་བ། རི་རྒྱལ་པོ་གནས་ཚུལ་དེ་ཡང་དེ་བ་མངོན་པ་ནས་བཤད་པ་དེ་ག་ས་བེམ་པོ་གཟུགས་ཅན་རེད་བ། རྡུལ་ཕྲན་མང་པོ་ཚོགས་པ་ལ་བརྟེན་ནས་བསགས་པ་རེད་བ། ད་ལྟ་དེ་མ་ཡིན་པར་འདི་ནང་ཡེ་ཤེས་རང་ལས་གྲུབ་པའི་དེ་ནི་ག་ས་གོ་ད་ལྷ་ཡི་རྣམ་པ་ཡིན་པ་ལ་རྣམ་པ་རི་རྒྱལ་པོ་རི་རབ་ཏུ་ཤར་བ་དེ་སྒོམ་དགོས་རེད་བ། དེ་མ་གཏོགས་ཡང་རི་རྒྱལ་པོ་རི་རབ་དེ་ནི་ག་ས་བེམ་པོ། བེམ་པོ་དེ་རྡུལ་ཕྲ་རབ་མང་པོ་བསགས་པའི་ཚོགས་པ་དེ་སྒོམ་རྒྱུ་ཡོད་མ་རེད། དེ་མ་གཏོགས་རྣམ་པ་ཇི་ལྟ་བ་རེད། དེ་ནི་རི་རབ་ཕབ་སྟེ་དང་དུ་དེ་ཕབ་པ་ལ་དགོས་པ་དེ་དེ་ནི་ག་ས་ཉམས་ལེན་ལ་ཆ་ཤེས་པ་ཞིག་དགོས་ཀྱི་ཡོད་ཡིན་པ་རེད། དེ་ལྟར་འབྱུང་བཞི་རི་རབ། འབྱུང་བ་བཞི་པའི་ཆ་ཡི་འབྱུང་རླུང་གི་རེ་དང་བཅུ་དང་བཅས་པ། འདི་ཡང་སེམས་ཅན་གྱི་ལས་ལས་གྲུབ་པའི་ཡོངས་གྲགས་ཀྱི་འབྱུང་བ་བཞིའི་དཀྱིལ་འཁོར་དང་། སེམས་ཅན་ལས་ལས་གྲུབ་པའི་ཡོངས་གྲགས་ཀྱི་འབྱུང་བ་བཞི་ཡོད་རེད་བ། དེ་དང་། ག་ས་རང་རིག་རི་རབ་སོགས་སུ་འདུ་ཤེས་ནས་བསྒོམས་ན་ཐ་མལ་གྱི་སྣང་ཞེན་གྱི་དབང་དུ་སོང་བ་ཡིན་པས་སྐུ་གསུང་ད། འོ་ད་ལྟ་དངོས་གནས་དྲང་གནས་ཀྱི་རྡུལ་ཕྲ་རབ་སེམས་ལས་གྲུབ་པའི་རི་རྒྱལ་པོ་རི་རབ་དང་དེ་ཚོ་གང་ག་རྡུལ་ཕྲན་འདོད་ན་བཤད་པ་ནང་བཞིན་བསྒོམས་ན་ཐ་མལ་གྱི་སྣང་ཞེན་རེད་ཟེར་གི་རེད། རོ། དེ་གང་ཡང་ཕན་གྱི་མ་རེད། སྤང་བྱ་རེད། འོ་ན་ག་རེ་སྒོམ་དགོས་རེད། དེ་མིན་པར་སོ་སོ་རོ། སོ་སོ་སྐྱེ་མཆེད། སྐྱེ་མཆེད་ས་བོན། རང་སེམས་ཧེ་རུ་ཀའི་ཐུགས་བདེ་བ་ཆེན་པོའི་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོར་ཡིན་པ་ལས་རྣམ་པ་རི་རབ། འབྱུང་བཞི་རི་རབ་སོགས་ཀྱི་རྣམ་པ་བསྐྱེད་པ་ཡིན་པས། ཐམས་ཅད་བདེ་སྟོང་གི་རྣམ་རོལ་དུ་བལྟས་ནས་གསལ་འདེབས་པ་ནི་མན་ངག་ཡིན་ནོ། ད་དེར་བ་ག་རེ་ཡིན་ན་ལ་མཆོད་པ་ཅན་ན་ག་རེ་ཡིན་ན་དགོན་དགོན་རི་ར་བ་ཐང་ཚད་དུ་དུར་ཁྲོད་ཆེན་པོ་ཅན་ནི་ཁྱི་དང་འུག་པ་པགས་པ་ཟེར་ནགས་ཚལ་ན་ཁྱི་ཤ་སྟག་ཤ་དེ་ཚོ་ག་རེ་ཟེར་ན་ཡང་ཁྱི་ཤ་ཐ་མལ་པ་ཁྱི་ཤ་མ་ཤ་དེ་འདྲ་མ་ཡིན་པར་ངོ་བོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་རྣམ་པ་དེ་དང་དེ་ཡི་རྣམ་པ་འཆར་ནས་སྒོམ་པ་རེད། འོ་དེ་མ་བསྒོམས་ན་ཐ་མལ་གྱི་སྣང་ཞེན་ཡོང་གི་རེད། ཨ་ཡ། ལུས་ཤེས་སྒོ་ནས་ཡང་རྩྭ་དང་ཁང་བ་ཚོ་རྩྭ་ཁང་བ་ཐ་མལ་པའི་རྩྭ་ཁང་ཡིན་པ་མ་བསམ་པ་བཏང་རྒྱུ་ཡོད་མ་རེད། དེ་ལྟར་སྒོ་འོ་དེ་དེ་བྱས། དེ་ནི་གོང་གསལ་18ཀྱི་དབུས་སུ་དེ་ད་གོང་གསལ་18ཀྱི་གཅིག་ལས། བདེ་སྟོང་གི་ངོ་བོ་པདྨའི་ས་བོན་པཾ་ཡིག་པཾ་ཡིག་སེར་པོ་ལ་སྣ་ཚོགས་པདྨ་འདབ་མ་64པ། ཁ་དོག་ཕྱོགས་མདོག་དང་ཟེར་ད། རི་རབ་ཀྱི་18ཀྱི་དབུས་དཀྱིལ་མ་དེ་ལ་པཾ་ལ་པདྨ་ཟེར་ཏེ། པདྨ་དེ་དཀྱིལ་འཁོར་ལ་འདབ་མ་64ཡོད་པ་ང་ཚོ་དཀྱིལ་འཁོར་དེ་ལ་པདྨ་དེ་དབུས་འདུག་དེ་རེད། དེ་རེད་ཕྱོགས་མདོག་དེ་ལྟ་བུའི་སྣ་ཚོགས་པདྨའི་ལྟེ་བ་ལ་ཧཱུྃ་སྔོན་པོ་ཅིག་བསམ་པ་དང་། ཧཱུྃ་བསམ་པ་ལ་སྣ་ཚོགས་རྡོ་རྗེ་ཡ། ད་དེ་ལ་སྣ་ཚོགས་རྡོ་རྗེ་ར་ལྟེ་བ་གྲུ་བཞི་པ། ད་གཞལ་ཡས་ཁང་གི་སྣ་ཚོགས་རྡོ་རྗེ་ར་བ་ལ་གཞལ་ཡས་ཁང་གི་ལྟེ་བ། ལྟེ་བ་དེ་རེད། པཾ་དགུ་ཚད་ལྔ་རེད་བ། པཾ་དེར་དགུ་ཚད་ལྔ། ཞེང་མཐའ་ནས་མཐའ་ཡི་བར། ག་ས་བར་དང་། ལྷོ་མཐའ་ནས་བྱང་མཐའ་བར་དུ་བརྩིས་ཀྱང་དགུ་ཚད་12པའི་ལྟེ་བ་གྲུ་བཞི་པ་སྔོན་པོ་བ་དེ་རེད། ད་ཚེ་ད་ཐིག་ཀྱང་ཡིན་སོང་ར་རྡོ་རྗེ་ས་གཞི་དེ་རེད། དེ་ཡི་འོག་གཞི། དེ་ཡི་འོག་ས་གཞི་ནས་ཐོན་པའི་ད་རྡོ་རྗེ་ར་བ། ད་རྡོ་རྗེ་ར་བ་ར། ཕྱོགས་བཞི་ལ་རྡོ་རྗེ་ར་བ་ལྔ་ཡོད་ར། ར་ཁྲ་ཟེར་ཡ་ཆེན་ཁྲ་ཟེར་ཡ་དེ་ར་དེ་རྡོ་རྗེ་ར་བ་ལྔ། ལས་ཤར་གྱི་ར་སྣ་དཀར་པོ། ལྷོ་ཡི་ར་སེར་པོ། ནུབ་ཏུ་ར་དམར་པོ། བྱང་དུ་ར་ལྗང་ཁུ་བ་བཅས། ར་བཞི་ཁ་ལས་དཀར་སེར་དམར་མ་བཟོས་ན་དེ་དཀར་པོ་རྐྱང་པ་བཟོས་ན་འགྲིག་གི་རེད། ར་ཡི་རིང་ཐུང་དགུ་ཚད་4་4་ཡོད་ཟེར་ལྟར། དགུ་ཚད་གང་ལ་དོན་དུ་གཞུ་མཐོང་གང་ཡིན་ཟེར། དགུ་ཚད་ཟེར་ག་རེ་ཟེར། འདོམ་པ་གང་ལ་ཟེར་རེད་ཟེར། འདོམ་པ་གང་ལ་དགུ་ཚད་4་ཟེར་གི་ཡོད་ཟེར། ཕ་ཡི། ཨ་ཡ། དབུས་ར་རྣོ་བ་ཟེར། དབུས་ར་རྣོ་བ། སྐེ་ཁྲི་3། སྐེ་ཁྲི་3་ཡོད་མཁན། ཞོ་ར་རྩ་བ་མཐེ་སྲིན་གྱི་ཁ་ནས་འཐེན་པ་ཟེར། ཕྱོགས་ཀྱི་ར་དེ་མཐེ་སྲིན་གྱི་ཁ་ནས་འཐེན་པ་ཟེར་དགོས་རེད། ག་རེ་ཟེར་ན་མཐེ་སྲིན་ཁ་ནས་ཟེར། མཐེ་སྲིན་དང་མཐེ་ཆུང་གིས་མི་བཏང་བ་དེ་དང་དབྱེར་མེད་ཀྱི་ཡེ་ཤེས་ལས་མི་འདའ་བ་འགྲོ་བ་དང་དེ་བྱིན་ལྡན་ལ་མཐེ་སྲིན་ཁ་ནས་འཐེན་པ་ཡིན། དཔེར་ན་རྡོ་རྗེ་དྲིལ་བུ་ཚད་ལྟ་བུའོ། རྡོ་རྗེ་དྲིལ་བུ་རྡོ་རྗེ་དྲིལ་བུ་ལ་དབུས་ར་དེ་ལ་མཐེ་སྲིན་ཁ་ནས་འཐེན་སྟེང་དུ་བ་དེ་རེད། རྡོ་རྗེ་བརྩེགས་པ་སྔོན་པོ་རེད། ད་རྡོ་རྗེ་བརྩེགས་པ་ར་བརྩེགས་པ་ར་མ་ང་ཤོ་ལོ་ཚེ་ག་བང་རིམ་བཞི་པའོ། རེ་རེ། སྲིད་ཚ་ཕྲེང་16། སྤང་། ད་དེ་ཚོ་ཐིག་སྦྱོང་གི་ཚོ་ཧ་གོ་ར། སྤང་དེ་ནི། ད་ལྟ། སྤང་མ། ག་རེ། སྤང་། ལྟེ་བ། ནང་བཞིན་དགུ་ཚེག་ལྔ། བང་རིམ་སོ་སོའི་སྟེང་དུ་ཞེང་ཆ་ཕྲན་གསུམ་རེ་ཡོད་པ། དེ་ཡི་གཡས་སྲིད་ནས་དེ་ནི་ཞོ་ར་འཐེན་པ་རེད། རྡོ་རྗེ་ར་བ་དེ་སོགས་རེད། ཕྱོགས་ཀྱི་ར་བ་རྣམས་འཐེན་ཏེ། བང་རིམ་བཞི་རེ་ལའང་གཡས་གཡོན་དུ། སེང་གེ་རྡོ་བུ་དང་སྐས་འཛེག་རེ། དཔེར་ན་སྐས་ཐང་ལྟ་བུ་བཙུགས་པ། རྡོ་རྗེ་བརྩེགས་པ་སྔོན་པོ་ལོགས་ལ་རེད་པས། རི་མོ་ཤར་དུ་འཁོར་ལོ་རེད། ཤར་དུ་འཁོར་ལོ། ལྷོ་རུ་རིན་པོ་ཆེ། ནུབ་ཏུ་པདྨ། བྱང་དུ་རལ་གྲིས་མཚན་པ་གསལ་འདུག་ལྷུན་རྫོགས་རྡོ་རྗེ་ལྟེ་བ་གྲུ་བཞི་པའི་སྟེང་དུ་རེད། ད་ལྷུན་རྫོགས་རྡོ་རྗེ་གྲུ་བཞི་པའི་སྟེང་དུ་སྤང་ལས། སྤང་སེར་པོ་ལས་དེ་ནི། སྤང་སེར་པོ་ལྟེ་བ་གྲུ་བཞི་པ་ཟེར་བ་དེ་གྲུ་བཞི་པ། དེ་དང་ཚད་མཉམ་པ་ཟེར། དེའི་སྟེང་དུ་དེ་གང་ལ་ཡང་ལྷུན་རྫོགས་པདྨ་དེ་ན་ཚད་མཉམ་པ་པདྨ་འདབ་མ་བརྒྱད་པ། ལྟེ་བ་དང་གེ་སར་ལྡན་པ། ཕྱོགས་བཞིའི་འདབ་མ་དམར། མེ་ལོང་ནི་སེར། མགྲིན་ལྗང་། དབང་ལྡན་ནག་ལྟེ་བ་ལྗང་། རེད་བ། ལྟེ་བ་ལྗང་། གེ་སར་སེར་ཡི་ལྷུན་རྫོགས་པདྨ་འདབ་མ་བརྒྱད་པ། ཆུང་ངུ་ཟེར། པདྨ་ཆུང་ངུ་དེ་རེད། ལྷུན་རྫོགས་རྡོ་རྗེ་དེ། དེ་ཡི་དབུས་སུ། མཚན་དཔེའི་ངོ་བོ་དབྱངས་གསལ་གྱི་ཡི་གེ་རྣམས་གསལ་འདེབས་ཤིང་ཟེར། དབྱངས་གསལ་གྱི་ཡི་གེ་རྣམས་རེད། ཨོ་ཨི་ཨ་རི་ལི་ལི་ལི་ཨང་བ་ཨང་16། ཨོ་16་ཚོན་ཚ་ནི་ཚོན་ནི་པ་ཚིན་ཚིན་ཀ་ཁ་ག་ག་དེ་80་ཐམ་པ་དེ་དཔེ་བྱད་80། མཚན་དང་དཔེ་བྱད་དེ་ཕར་ཕྱིན་གཅིག་ནི་ཀ་དང་ཕར་ཕྱིན་རྣམས་བལྟས་ནས་གཏན་ལ་ཕབ་པ་རེད། འོ། དེ་ཡིན། རྣམ་པ་ཨ་ཡིག་དང་དེ་ཚོ་ཡིན་པ་ལ། ངོ་བོ་མཚན་བཟང་པོ། ཀ་ཁ་ག་ག་དེ་ཡི་གེ་རྣམ་པ་ཡིན་པ་ལ་རྣམ་པ་དང་ཆ་བདེ་མཆོག་ཐུགས་རྗེ་ཅན་དེ་ནི་དཔེ་བྱད་80། མཚན་དང་དཔེ་བྱད་ཟེར་ནི་ཧ་གོ་ར། སྐྱེས་བུ་དམ་པ་མཚན་མར་བྱས་པའི་མཚན། རང་གི་རྟོགས་པ་ནང་གི་རྟོགས་པ་གཞན་ལ་སྤེལ་བར་བྱེད་པའི་དཔེ་བྱད་ཟེར་བ་དེ་དེ་རེད། འོ་དེ་རེད། དེ་ཚོ་ཐམས་ཅད་དེ་ནི་མདོ་ཕྱོགས་ག་ཚོད་དེ་ནི་ག་ཚོད་དེ་ཐམས་ཅད་ཤེས་པ་ཡིན་ཟེར་གི་མ་རེད་བ། དེ་མཚན་དང་དཔེ་བྱད་བཟང་པོ་ཐམས་ཅད། སྔགས་ཀྱི་སྐབས་སུ་དེ་ཐམས་ཅད་དེ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་ཟེར་གོ། ཡེ་ཤེས་ཡེ་ཤེས་རང་སྣང་། ཨ་ཡ། སྐྲ་ཡང་རྡོ་རྗེ་འབར་བ་དེ་ཟེར་ཡ་ནང་བཞིན། དབུ་སྐྲ་སེམས་ཅན་ལ་དེ་ནི་ཐམས་ཅད་བ་སྤུའི་བུ་ག་ཐམས་ཅད་ཁེངས་པ་རེད། ག་ད་སྐུ་ཡི་དགའ་ཕྱོགས་གསུངས་ཟེར་བ་དེ་འདི་བྱེད་པ་བྱེད། དེ་བྱེད། དེ་ན་རང་གི་ལམ་འདི་ཉམས་སུ་བླངས་པ་ལས་འོངས་པའི་ཐ་ཤལ། རང་གི་ཉམས་སུ་བླངས་པ་ལས་མ་འོངས་པ་ན་རང་ཉིད་ཧེ་རུ་ཀའི་གོ་འཕང་ཐོབ་ཡག་གི་མཚན་དང་དཔེ་བྱད་བཟང་ཤོས་དེ་ཡིན་ཟེར་ཐག་བཅད་དགོས་ཡ། ཧེ་རུ་ཀའི་མཚན་དང་དཔེ་བྱད་དབྱངས་གསལ་གྱི་རྣམ་པར་འཆར་བར་མོས་དགོས་པས་ཟེར་བ། ག་རེ་ཟེར། འབྲས་བུ་འབྲས་ཆོས་ཟེར་རེད། འབྲས་ཆོས་ཀྱི་ཚུལ་དུ་དགོངས་དགོས་རེད། ད་ལྟ་ང་རང་མཚན་བཟང་པོ་རྟགས་གཉིས་ཡོད་མ་རེད་བ། མ་འོངས་པ་ན་མཚན་བཟང་དཔེ་བྱད་80་ཐོབ་ཀྱི་ཡོད་རེད་བ། དེ་ད་ལྟ་ནས་མ་ལེན་ནས་དབྱངས་གསལ་ལ་དགོངས་དགོས་ཡ་འདི་རེད། ཨ་ཡ། མཚན། ག་རེ། མཚན་སོ་ནི་ཕར་ཕྱིན་ལས་བཤད་པ་ལྟར་ན་ལྟར་ན་ཞབས་ཞབས་འཁོར་ལོའི་མཚན་དང་རུས་པའི་ཞབས་ཟེར་བ། ཞེས་ཞབས་མཐིལ་མཉམ་པ། སེན་མོ་དྲ་ཡས་འདྲེས་པ། ཕྱག་ཞབས་གཞན་ཞབས་ཆག་ཅིང་འཇམ་པ། སྐུ་ཡི་གདན་མཐོ་བ་དང་། སེན་མོ་རིང་བ་དང་། བསྟན་པ་ཡངས་པ་དང་། དེ་ཚོ་ཕར་ཕྱིན་སྐབས་སུ་དཔེ་ཆ་ལྟ་ལྟ་རེད་ད། ད་དགོངས་དེ་སླེབས་ཡོང་གི་རེད་ད། ཕར་ཕྱིན་ལ་དཔེ་ཆ་ལྟ་ལྟ། སྐུ་ཆེ་ཞིང་དྲང་བ། ལོང་བ་མི་ངན་པ། བ་པ་གཡས་ཕྱོགས་སུ་ཆེ་བ། ཞལ་འབག་གཡས་ནོར་རོའི་རྟགས་དང་། ཕྱག་རིང་བ་དང་། གདོང་གི་འབར་བ་སྦུབས་སུ་ནོར་བ་དང་། པགས་པ་སྲབ། པགས་པ་མདོག་སྲབ་པ་དང་། པགས་པ་འཇམ་པ་དང་། སྤུ་རེ་རེ་ནས་སྐྱེས་ཤིང་གཡས་ཕྱོགས་སུ་འཁྱིལ་བ་དང་། མཛོད་སྤུ་དང་། རུ་སྟོད་སེང་གེ་འགྲམ་པ་པུས་མོ་འདོང་བ་དང་། ཐལ་གོང་རྒྱས་པ་དང་། རུ་གྲུ་བོ་མཆོག་དང་། སྐུ་ཆེ་ཞིང་གབ་པ་དང་། གཙུག་ཏོར་དང་། དེ་ནི་ལྗགས་རིང་བ་དང་། ཚངས་པའི་དབྱངས་དང་། འགྲམ་པ་སེང་གེ་འདྲ་བ། མཚན་དཀར་བ་དང་། མཚན་མཉམ་པ་དང་། མཚན་ཐག་བཟང་བ་དང་། གྲངས་40་ཚང་བ། ཚང་བ། ཚངས་པ་ཚང་བ་དང་། ཚངས་པ་ཚང་བ་དང་། སྤྱན་མཐིང་མཐིང་དང་། ཕྱི་ཕྱོགས་ཀྱི་རྫི་མ་བབས་པ། དེ་32་ཤེར་ཕྱིན་གྱི་མདོ་ནས་བཤད་པ་ལྟར་ཡིན་ལ། དབྱངས་16་ཚར་གཉིས་ནི་ཡི་གེ་32་ཡོད་པས་དེ་རྣམས་མཚོན་པ་ཡིན། ཀྱང་ཨ་ཨི་ཨེ་ཨོ་ཚར་གཉིས་ཀྱང་ཡི་གེ་གསུམ་ཟེར་ནས་དེ་རྣམས་དབྱངས་གསལ་མཚོན་ཟེར་ནས་དེ་དབྱངས་མཚོན་སོང་མིན་དེ་ངོ་བོ་ཨ་ལི་ཀ་ལི་འདྲ་མཚོན་ནས་དེ་ལས་དེ་ནི་དབྱངས་གསལ་བཅས་པ་རེད། གསལ་འདེབས་པ། པདྨ། པདྨ་ལྟེ་བར་འདི་ནས་བརྩམས་ཏེ་དབྱངས་ཡིག་དཀར་པོ་16་གྱེན་དུ་གཡས་སྐོར་ཁ་ནང་བསྟན། རེད་བ། ཨ་ཨི་དང་པོ་དེ་ཁ་ནང་བསྟན་གཡས་སྐོར་བྱས། དབྱངས་16་ཁ་ཕྱིར་བསྟན། ཕྱིར་ཕར་ཕྱི་ལ་བསྟན། ཕྱི་ལ་བསྟན་ནས་ཕྱིར་བསྟན་གྱི་གཡས་སྐོར་བྱས། གཡས་སྐོར་བྱས་ཨ་ཀ་ཡི་ལི་ཚུལ་འདི་ནས་སྒོ་ཆེ་ང་ནང་བཞིན་ཡས་ཐིག་བ་དེ། དེ་ནས་ཕྱིར་བསྟན། ཡང་རྣམ་པར་འཁོད་པ་ནི། ག་རེ། འཁོད་པ་ནང་བསྟན་ཡོད། ནང་བསྟན། འཁོད་པ་ནང་བསྟན་གྱི་མགོ་དང་ཕྱི་གཉིས། མགོ་གཉིས་འདྲེན་དུ་ཡོང་བ་ས། ད་མགོ་གཉིས་པོ་དེ་ཁ་ཐུག་ཞིག་ཡོང་། ཕྱི་གཉིས་པོ་ནི་ཡོང་གི་རེད་བ། ཡ་རྒྱུ་གཉིས་ས་མགོ་ཤུགས་དེ་ནང་བཞིན་ཡང་ཕྱི་ཕྱི་ལོ་དེ་ཕྱི་ངོ་དེ་བ་དེ་ཡོང་། དེ་ཡི་ཕྱི་རོལ་ཏ་བཏགས་དཔེ་བྱད་བརྒྱད་ཅུའི་ངོ་བོ་ཀ་ཁ་ག་ག་གང་ཏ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 ་ཟེར་ཡ་དེ། 80་ལ་ཡི་གེ་སྣོན་ནས་སྣོན་པས། ལ་སོ་སོའི་ཡི་གེ་སྣོན་པ་རེད། ཐོར་བུ་བཞི་སྣོན་པ་རེད། ཆོ་ག་ལྟར་ཡི་གེ་40་ཁ་དོག་དཀར་པོ་ཁྲ་ཞིག་ཁ་ནང་བསྟན་གྱི་གྱེན་རྫི་གཡས་སྐོར་དང་། དེ་བཞིན་ཡིག་འབྲུ་བཞི་བྲིས་པ་ཁྲ་གཅིག་ཁ་དོག་དམར་པོ་བྱས་ཏེ་ཁ་དོག་དམར་པོ་ཁ་ཕྱིར་བསྟན་མགོ་བོ་གྱེན་དུ་གཡོན་སྐོར་ཏེ། མགོ་ནི་མདུན་དུ་འོང་བས་དང་། འོང་བས་ནི་དེ་ནི་ཁ་སྐོར་གཅིག་ཏུ་བྱས་པས་སྒོར་མོ་འགོད་པས་སྒོར་མོ་རེད། དོན་དུ་པདྨའི་ལྟེ་བ་དབྱངས་ཡིག་ཁ་སྐོར་གཅིག་དང་། གསལ་བྱེད་ཀྱི་ཁ་སྐོར་གཅིག་དེ་ཁ་སྐོར་གཉིས་མ་གཏོགས་གཞན་མེད་པ་དོ་ས་པདྨ་དེ། དབྱངས་དང་གསལ་བྱེད་ཁ་སྐོར་གཉིས་དེ་བཤད་པདྨ་དེ། དཔེ་བྱད་80་ནི་རྒྱན་ལས་ད་ཐོབ་པའི་སེན་མོ་ཐོབ་པའི་སེན་མོ་ཟངས་མདོག་དང་ཞེས་པ་ནས་དཔེ་བྱད་བཟང་པོར་བཞེད་ཅེས་པའི་བར་གྱིས་བསྟན་པ་ལྟར་ཤེས་པར་བྱ་ལ། དེ་རྣམས་མཚན་དང་དཔེ་བྱད་ཀྱི་སྒྲ་སྟེ། སྒྲ་དོན་ཡང་། ཤར་ཕྱོགས་འཁོར་ལོས་མཚན་པ་ལ་སོགས་པ། རང་གང་ལ་ལྡན་པའི་གང་ཟག་དེ་སྐྱེས་བུ་ཆེན་པོར་མཚོན་པ་ཡིན། མཚན་པ་ཟེར་དཔེ་བྱད། དཔེ་བྱད་ཟེར་མཁན་དེ། དེ་འདྲ་བའི་མཚན་ལྡན་གང་ཟག་དེ་མཚན་ལྡན་ཡོད་པ་དེ་གང་ཟག་མཚན་ལྡན་པ་དེ་དེ་ལས་རྟོགས་པ་ཁྱད་པར་ཅན་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་རེད། མཚོན་པ་བྱེད་བྱེད་པས་ན་མཚན་ཉིད་རྟོགས་པ་ཡིན་པས། མཚན་ཉིད་དང་། སེན་མོ་ཟངས་མདོག་ཅེས་རེད་བ། ཅེས་ཟེར་དེ་ནང་དུ་དེ་ནི་འདུ་བྱེད་ཐམས་ཅད་ལ་ཆགས་པ་མེད་པར་བྱ་བའི་ཡོན་ཏན་ཡོད་པ་དེ་གཞན་ལ་གོ་བར་བྱེད་པ་ཡིན་པས་དཔེ་བྱད་རེད་བ། དཔེ་བྱད། འོ་ཡ། དཔེར་ན། སེན་མོ་ཟངས་མདོག་དེ་ཀྱི་རང་ལ་དེ་སྙིང་རྗེ་ཆེན་པོ་ཡོད་པ་དེ་གཞན་ལ་ཕར་གོ་བར་བྱེད་པ་རྟགས་ནི་བ་དེ་ཡིན་ཙང་དཔེ་བྱད་ཟེར་བ། དཔེ་བྱད། གཞན་ལ་གོ་བར་བྱེད་པ་དཔེ་བྱད། དཔེ་བྱད་ཅེས་གསུངས་པས། དེ་ཚོ་ཤེས་ཚར་ད། དེ་བཞིན་དུ་དཔེ་བྱད་སོ་སོ་དོན་བཞིན་དུ་དོན་དུ་མ་ཤེས་པས་ཤེས་པ་ན་ཤེས་པར་བྱའོ། དེ་ཡང་མཚན་32་ནི་གཙོ་བོ་ཚུལ་ཁྲིམས་ཀྱི་རྒྱུས་ཐོབ་པ་དང་། དཔེ་བྱད་80་ནི་གཙོ་བོ་བྱམས་པའི་རྒྱུ་མཐུན་གྱིས་ཐོབ་པ། མཚན་ཙམ་32་དེ་གཙོ་བོ་ཚུལ་ཁྲིམས་ཀྱི་འབྲས་བུ་ཡིན་པ་རེད། པ་དེར་རིགས་ཀྱི་ད་ཡོད་ཀྱི་ཡོད་རེད་དེ། དཔེ་བྱད་ལ་མ་ནི་གཙོ་བོ་བྱམས་པའི་རྒྱུ་མཐུན་རྒྱུ་ལས་ཤེས་ནས་ཤེས་དགོས་ཡོད་རེད། མདོ་སོགས་ལས་བཤད་ཡོད་རེད་ད་དེ། ཙམ་མ། འགྲེལ་པར་གསུངས་པའི་ཕར་ཕྱིན་ཐེག་པའི་དབང་དུ་བྱས་པའི་མཚན་དཔེ་རྒྱུ་ཐོབ་ཚུལ་བཞིན། གསལ་བ། རྒྱུ་ཐོབ་ཚུལ་བཞིན་གསལ་བར་མ་ཤེས་ཀྱང་རེད་པས། རེ་ཞིག་མ་ཤེས་ཀྱང་རེ་ཞིག་བར་འདི་ལྟར་དགོངས་པའི་དུས་སུ། རྐང་གྲངས་ཙམ་ངེས་པའི་ཐོག་དེ་དག་སངས་རྒྱས་ཀྱི་ཡོན་ཏན་ཤེས་པར་བྱས་ནས་ཐོབ་འདོད་ཀྱང་འབྲས་བུ་ལམ་ཁྱེར་བྱེད་པ་ལ་མཚན་དཔེ་སོ་སོའི་རྒྱུ་རྫོགས་ཚུལ་བླ་མའི་སྐྱེ་བ་ལ་སོགས་པ་བསོད་ནམས་ཀྱི་ཚོགས་ཀྱང་། ག་ས་རེད། སོ་སོ་རིམ་པས་ལམ་ནས་ལམ་ལ་ལམ་རྣམས་ལ་ཤར་སྒོམ་བྱེད་དགོས་བྱེད་པ་ལྟ་བུ་ནི་མ་གསུངས་པས། ཡན་ལག་ཕྲ་མོ་སྤྲོས་པ་སྒོམ་སེམས་ཚུལ་དགོས་ཀྱི་དབང་དུ་འགྲོ་ནུས་ཆེ་ཡས། དཔྱད་སྒོམ་གྱི་དམིགས་པ་རིང་མོའི་ཚད་ཟིན་པ་རེ་ ཚད་ཟིན་པར་ཟིན་པའི་སྒོ་ནས། དོན་གྱི་སྙིང་པོ་གང་ཡིན་གང་ཡིན་ལ་བློ་འདྲིས་པར་གཙོ་བོ་བྱེད་པ་གལ་ཆེ་ཡིན། ད་དཔེ་ཆ་ཡོང་དེ་དཔེ་ཆ་ཅི་བླ་མ་སྐྱེ་བ་ལ་སོགས་པ་དེ་ཚོ་དཔེ་ཆ་བཏང་ན་དེ་འདྲ་སྐབས་འདིར་དེ་འདྲ་དགོངས་ན་དེ་ནི་ཇི་སྐད་དབང་དུ་སོང་ཡ་ཡོད་རེད། དོན་གྱི་སྙིང་པོ་དགོངས་དགོས་རེད། སྤྱིར་བཏང་གཏན་ལ་ཕབ་ཡ་དེ་དེ་ཙམ་དེ་ན་དེ་དགོས་རེད་མ་གཏོགས་སེམས་ཙམ་པ་སེམས་ཙམ་པ་ཞེས་ཅི་རེད་དེ་ཡི་རྒྱ་གར་རེད་དེ་འདྲ་དེ་དགོངས་ཏེ་བསྡད་ན་བདག་ཅག་མ་རྫོགས་ཡ་ཡོད་རྫོགས་ཐུབ་ཀྱི་མ་རེད་བ། སྤྱིར་བཏང་ཤེས་དགོས་རེད་ཟེར། དེ་ཡང་མཚན་དཔེ་སྦྱོར་ཚུལ་གྱི་སྐོར་རྣམས་གཞུང་ཆེན་པོ་རྣམས་དང་བསྟོད་སྤྲིན་རྒྱ་མཚོ། དགོངས་འགྲེལ་སྐལ་བཟང་རྒྱ་མཚོའི་གསུང་སོགས་ལས་གསལ་ཞིང་། གསལ་བར་སྣང་ཞིང་། དེ་ལྟར་རང་གི་ཐག་ཆོད་མཚན་སོ་གཉིས་དང་དཔེ་བྱད་བརྒྱད་ཅུའི་ངོ་བོ་དབྱངས་གསལ་དཀར་དམར་གྱི་ཞལ་ནས། དཀར་ལ་དམར་བའི་མདངས་ཅན་གྱི་ཟླ་བའི་དཀྱིལ་འཁོར་དང་། དྭངས་ཤིང་གསལ་བའི་ངོ་ལ། དེ་ནི་དཔེར་ན་རང་ཟླ་བའི་དཀྱིལ་འཁོར་དྭངས་ཤིང་གསལ་བ་དང་བྱས་ན་དབྱངས་གསལ་དེ་པ་ཁྲ་ལམ་ལམ་ཞིག་ཡོད་སོ་ལ་དྲན་ཆོག་ཤེལ་དཀར་གྱི་མཎྜལ་སྔོ་ཆུ་ཚད་ཀྱིས་ཡི་གེ་བྲིས་པ་ལྟ་བུའི་གསུངས། དབྱངས་གསལ་གྱི་ཡི་གེ་གོང་བཞིན་གསལ་བར་དམིགས་ལ། རང་ཧེ་རུ་ཀའི་ཐུགས་མེ་ལོང་ལྟ་བུའི་ཡེ་ཤེས་ཡིན་བསམ་པས། ཡེ་ཤེས་ཀྱི་རང་མདངས་ཨ་ལི་ཀ་ལི། ཨ་ལི་དཀར་པོ་དང་། ཟླ་འོད་ཆ་གཉིས། ཀ་ལི་གསལ་བྱེད་དམར་པོ། ཟླ་འོད་དམར་ཆ་ཆ་ཡོད་དེ་ནི་ངེས་ངོར་བསམ་མེད་ཤུགས་བསྐྱེད་དེ། དེ་ནི་སྔོན་དུ་རང་གི་སེམས་ཤིན་ཏུ་ཕྲ་བའི། ད་དེ་ག་ལ་བཞག་ཆོག་མ་རེད། ཤིན་ཏུ་ཕྲ་བའི་ཧེ་རུ་ཀ་ངེས་པ་ལྔ་ལྡན། ནཱ་ད་དང་བཅས་པ་ལ་དམིགས་པའི་རྣམ་པ་ཤར་བ་ན། ནམ་མཁར་གནས་པ་དེ། སྤྱི་བོ་སྤྲུལ་སྐུར་འཕེན་པ་བཏང་ནས། དེ་ཡི་ཚུལ་གྱིས་པདྨའི་ལྟེ་བའི་ཟླ་བ་དབྱངས་གསལ་དཀར་དམར་དམར་བའི་མདངས་ཅན་མཐོང་བས། ལོངས་སྐུ་བདག་གིས་སངས་རྒྱས་ཧེ་རུ་ཀ་ཡབ་ཡུམ་གྱི་སྐུ་བྱང་སེམས་དཀར་དམར་གྱི་དབུས་སུ་སྐྱེ་བ་བླངས་ལོ་ཞེས་ནས། དེ་ནས་ག་ས་སྤྲུལ་སྐུ་བླངས་གནང་ནས། དེ་མ་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་འཇིག་རྟེན་གྱི་འཆི་བ་ལས་གྲོལ་ཏེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དོན་བྱའོ་སྙམ་པའི་འཕེན་པ་ཤུགས་ཅན་བཏང་སྟེ། དེ་ནས་རང་སེམས་ནཱ་ད་དང་བཅས་པ་དེ་ཟླ་བའི་དམར་བའི་ཆ་གྱི་ནང་དུ་ཞུགས་པ་ལས། རིམ་གྱིས་དེ་ལས་ཧ་ཡི་གུ་དེ་ལས་ཨ་དེ་ལས་ཨུ་བརྩི་བའི་ཚུལ་གྱིས། དཀར་ལ་དམར་བའི་མདངས་ཅན། ཧཱུྃ་དཀར་ལ་དམར་བའི་མདངས་ཅན། རྒྱ་མཚོ་ཅན་ལྡན་པ་རང་བཞིན་ཅན་དང་བཅས་པ་ནི་སོ་སོར་རྟོག་པའི་ཡེ་ཤེས་ཏེ། དེ་ནི་ཧཱུྃ་དཀར་པོ་ཡོངས་སུ་གྱུར་པ་ལས། ནུས་པ་ལྔ་ལྡན་གྱི་ཤར་བ་ལྟར། ལྟར་ཕྱོགས་བཅུར་འཕྲོས་པའི་རྩེ་མོ་ལས་དཔལ་འཁོར་ལོ་སྡོམ་པའི་དཀྱིལ་འཁོར་གཙོ་བོ་སྐུ་མདོག་སྔོན་པོ། ཡུམ་སྐུ་མདོག་དམར་པོ། མཁའ་འགྲོ་མ་ནག་མོ། ལྷ་མོ་ལྗང་ཁུ། དུང་སྐྱོང་མ་དམར་པོ། གཟུགས་ཅན་མ་སེར་མོ། ཕྱག་གཉིས་གྲི་གུག་དང་ཐོད་པ་འཛིན་པའི་བདེ་ཆེན་གྱི་འཁོར་ལོ། ད་དེ་མང་པོ་དེ་བཤད་འདུག་སྟེ། ད་དེ་པར་རོ་ལ་དེ་བཞག་བཞག་ཡོངས་རྫོགས་དམར་པོ་སྐུ་མདོག་དམར་ནག་མོ། དེ་ཅི་བཞག་བཞག་རྡོ་རྗེ་བྱང་ཆུབ་ལ། བདག་གིས་ཤེས་བྱ་ལ་བའི་རྗེས་ཐོབ་པར་ཤོག་དེ་ནས་དབང་ནི་དབང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཚེ་ད་དམ་པའི་ཆོས་གསུངས་པ་ཅན་རྣམ་པའི་ཀྱང་ལོངས་སྤྱོད་ཀྱི་རིམ་པ་རྣམས་བྱང་ཆུབ་ལམ་གྱི་རིམ་པ་ལས་འབྱུང་བ་བཞིན་ལེགས་པར་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། དེ་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཤེས་བྱའི་གདམས་པ་ཟབ་མོ་དེ་ནི་ཚེ་གཅིག་ལ་ལུས་གཅིག་ལ་ཐམ་ག་ས་ག་བར་ཆད་བདུད་འདུལ་གྱི་གོ་འཕང་བདེ་བླག་ཏུ་སྩོལ་བར་མཛད་པའི་མ་རྒྱུད་བྱེ་བ་དུང་ཕྱུར་ཕྲག་དྲུག་གི་ནང་ནས་མཆོག་ཏུ་གྱུར་པ། འོ་དེ་ནས་རྒྱལ་མཚན་གྱི་ཏོག་ལྟར་འཕགས་པ་དཔལ་འཁོར་ལོ་བདེ་མཆོག་དཀྱིལ་ཆོག་ཡིན་པས། དེའི་ནང་ནས་ཀྱང་ལུས་ངག་ཐོས་གསུམ་ཡོད་པའི་ནང་ནས་ཤིན་ཏུ་ཟབ་པ། འོ་དྲིལ་བུ་ལེགས་སྐྱེས་ཀྱིས་དེ་ནི་ཟབ་ཁྲིད་མདོར་བསྡུས་སུ་བྱས་པ་བཀའ་སྩལ་པ་པོ་ཡིན་པས། དེ་ཡང་དེ་ནས་འདི་ལ་ས་བཅད་ཀྱི་དབང་དུ་བྱས་ན། འོ་དེ་ནས་བསྐྱེད་རིམ་ལ་བསླབ་ཚུལ་རྫོགས་རིམ་ལ་བསླབ་ཚུལ་གཉིས་ཡོད་པའི་ནང་ནས་དང་པོ་བསྐྱེད་རིམ་ལ་བསླབ་ཚུལ་དེ་ཡིན། བསྐྱེད་རིམ་ལ་བསླབ་ཚུལ་དེ་ནི་ཐུན་གྱི་ངོ་བོ་ལ་བྱེད་པ། ཐུན་དངོས་གཞི་ལ་བྱེད་པ། ཐུན་མཚམས་སུ་བྱེད་པ། ཐུན་མཇུག་ཏུ་ཇི་ལྟར་བྱ་བ་གསུམ་ཡོད་པའི་ནང་ནས་ད་ཐུན་གྱི་མགོ་ལ་ཇི་ལྟར་བྱ་བ་དེ་སོང་ཟིན་པ་ཡིན། ད་ཐུན་གྱི་དངོས་གཞི་འདི་ལ་ཡང་དེ་ནས་ཚོགས་ཞིང་གསལ་བཏབ་པ་དང་། དེ་ནས་ག་ས་འཆི་བ་ཆོས་སྐུ་བསྒོམ་པ་དང་བསྒོམ་པ་དེ་ཡོད་པ་ཡིན་ན། ད་ལྟ་འཆི་བ་ཆོས་སྐུ་བསྒོམ་པའི་ཐབས་ཚུལ་དེ་ཡིན་ཞེས་དེ་སོང་ཟིན་པ་ཡིན། ཨོ་ཡ། ད་དེ་ནས་ད་རེས་ཁ་སང་གི་བཤད་སྟངས་དང་ག་པར་སླེབས་ཡོད་ན། ད་དེ་ག་ཚོད་རེད། སྐྱབས་འགྲོ་གི་ཁྲིད། གསང་སྤྱོད་ཀྱི་ཁྲིད་ཁ་ཐུག་དེ་ཡིན། འོ་ད་ང་རང་ཚོ་ད་དེ་རེད་བ། འོ། ག་ཚོད་ད་ང་རང་ཚོ་བའི་ཚོགས་ཞིང་གསལ་བཏབ། ཚོགས་ཞིང་གསལ་བཏབ་ནས་དེ་ནི་ཚོགས་ཞིང་ལ་དེ་ནི་མཆོད་པ་ཡན་ལག་ག་དང་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ་དེ། ག་རེ་རེད་ཟེར་ན་ང་རང་ཚོ་མངལ་སྐྱེས་ཁམས་དྲུག་ལྡན་གྱི་དེ་ནི་ཤི་ནས་དེ་ནི་ག་ཚོད། སྐྱེ་བ་ཕྱི་མ་ལ་ཡག་གི་བསོད་ནམས་བསགས་དགོས་རེད་བ། དེ་དང་རྒྱུ་མཐུན་པ། དེ་ང་རང་ཚོ་དེ་ནི་འཆི་བ་ཆོས་སྐུ་སྒོམ་པར་བྱེད་པ་ལ་དེ་ནི་བསོད་ནམས་ཀྱི་ཚོགས་བསགས་དགོས་དགོས་ཡ་ཡིན་པ་རེད། དེ་ཡིན་ན་དེ་ལ་དེ་ནི་སྤྱིར་བཏང་དེ་ནི་བླ་མ་དེ་ནི་ཚོགས་ཞིང་སྒོམ་ཡ་དེ་རེད། ག་ཚོད་རེད་དེ། འདི་བཤད་ཡིན་ན་འདི་རེད། རྡོ་རྗེ་འཇིགས་བྱེད་སྤྱན་དྲངས་ནས་དེ་ནི་རང་གི་རྩ་བའི་བླ་མ་རིགས་བདག་གི་ཚུལ་དུ་སྤྱན་དྲངས་ནས་དེ་ལ་སྤྱན་དྲངས་ཡ་དང་། གསང་འདུས་ལས་དེ་ནི་བླ་མ་ནི་གཙོ་བོ་ཐ་མི་དད་པའི་སྒོ་ནས་སྤྱན་དྲངས་ཡ། དེ་ནི་བདེ་མཆོག་ལེའུ་ལཱུ་ཡི་པ་ལ་དེ་ཚོ་ལ་བྱས་ནས་བླ་མ་དེ་ནི་དཀྱིལ་འཁོར་སྤྱི་ལ་བརྟེན་པ་སྤྱན་དྲངས་ནས་བླ་མ་དུར་ཁྲོད་ན་བཞུགས་པའི་ཚུལ་བྱས་ནས་དེ་ནི་ཚོགས་བསགས་དགོས་ཡ། འོ་དེ་ནས་ཡོད། ད་ང་སྐབས་སུ་བབ་པ་འདི་ད་ང་བླ་མའི་མན་ངག་ནང་བཞིན་བྱས་ནས་བླ་མ་མཆོད་པའི་ཚོགས་ཞིང་ནང་བཞིན་བྱས། དེ་ཡི་དེ་ནི་བདེ་མཆོག་དེ་བདེ་མཆོག་དེ་ནི་དབུ་ལ་དེ་ནི་རིགས་བདག་གི་ཚུལ་དུ་རྩ་བའི་བླ་མ་གསལ་བཏབ། ཨ་རོ། འདི་ཡིན་ད་ལ། དེ་ཚོགས་ཞིང་བ་དེ་ཡིན། སྐྱབས་འཇུག་གི་དེ་བ་དེ་ག་སྐྱབས་འཇུག་བྱེད་བ་དེ་ཡིན། དེ་ནས་བླ་མ་མཆོད་པའི་ཚོགས་ཞིང་དེ་ནི་བསང་བཏང་ནའི་འདྲ། གསོལ་བཏང་ནའི་འདྲ། ག་རེ་བཏང་ནའི་ཡང་བསྐང་གསོ་བཏང་ནའི་འདྲ། ག་རེ་བཏང་ནའི་ཡང་དེ་ནི་ཚོགས་ཞིང་དེ་ག་རང་གོ་ཆོད་དགོས་བྱས་པ་ནི་ཡག་པོ་ཡོད་རེད། བླ་མའི་མན་ངག་དེ་རེད། ནང་བཞིན་ཚོགས་ཞིང་གསལ་བཏབ་དགོས་མ་རེད། དཔེར་ན་བསང་བཏང་ནའི་འདྲ། གསོལ་བཏང་ནའི་འདྲ། གཏོར་མ་བཏང་ནའི་འདྲ། ཚོགས་ཞིང་གི་གསལ་བཏབ་དགོས་ཀྱི་རེད་བ། དེ་དཔག་བསམ་གྱི་སྡོང་པོ་དང་འོ་མའི་རྒྱ་མཚོ་མེད་པ་མ་གཏོགས་དེ་ནི་གཅིག་པ་རེད། དེ་བྱས། དེ་ལ་བརྟེན་ཡན་ལག་བདུན་པ་ཚོགས་བསགས་པ་དེ། དེ་ནི་དང་པོ་ཕྱག་འཚལ་བ། དེ་ནི་མཆོད་པ་འབུལ་བ་དེ་ཚོ་གང་ག་ཧ་གོ་གི་རེད། དེ་ལེགས་པར་སོང་ན་དེ་ག་རེ་ཟེར་ན། འཛམ་བུ་གླིང་པ་མངལ་སྐྱེས་ཁམས་དྲུག་ལྡན་དེ་ནི་མིའི་ལུས་སྐྱེ་བ་ལེན་པར་བྱེད་པ་ན་དེ་ནི་བསོད་ནམས་ཆེན་པོ་བསགས་དགོས་ར། དེ་དང་རྒྱུ་མཐུན་པ་དེ་ནི་བསོད་ནམས་ཀྱི་ཚོགས་བསགས་པ་དེ་རེད། ད་ཡེ་ཤེས་ཀྱི་ཚོགས་བསགས་པ་དེ་ལ་དེ་ནི་ད་ས། སྣང་བཅས་ཀྱི་སྟོང་ཉིད་སྒོམ་པ། གསང་འདུས་འཇིགས་བྱེད་དེ་ཚོ་ལ་སྣང་བཅས་ཀྱི་སྟོང་ཉིད་སྒོམ་པ་ཡོད་མ་རེད། སྣང་བཅས་ཀྱི་སྟོང་ཉིད་སྒོམ་པ་དང་སྣང་མེད་ཀྱི་སྟོང་ཉིད་སྒོམ་པ་གཉིས་བྱས། ད་སྣང་བཅས་ཀྱི་སྟོང་ཉིད་སྒོམ་པ་ཟེར་མཁན་གྱི་ག་རེ་ཟེར་ན། ཆོས་ཅན་མ་བསྡུས་པ་བྱས་རེད་བ། ཆོས་ཅན་མ་བསྡུས་པ་བྱས་སྟོང་པ་ཉིད་སྒོམ་ནས། སྒོམ་ནས་དེ་སྒོམ་ཡ་དེ་ལ་སྣང་བཅས་ཀྱི་སྟོང་པ་ཉིད་སྒོམ་པ། དེ་ནས་དེ་ཡང་དེ་ནི་སྣོད་བཅུད་ཐམས་ཅད་འོད་དུ་ཞུ་ནས་དེ་ནི་སྒོམ་ཡ་དེ་ལ་དེ་ནི་ག་ས་ད་སྟོབས་བཞི་ཕྱིན་ཅི་ལ་སོགས་པ་ཐམས་ཅད་ཡང་དེ་འོད་དུ་ཞུ་ནས། དེ་སྒོམ་ནས་སྟོང་པ་ཉིད་སྒོམ་ཡ་དང་སྣང་མེད་ཀྱི་སྟོང་ཉིད་སྒོམ་ཚུལ་ཟེར། སྣང་མེད་ཀྱི་སྟོང་ཉིད་སྒོམ་ཚུལ་དེ་ལ་དེ་ནི་མར་ག་ས་དམིགས་པ་བྱེད་དུས་པ་མདོར་བསྡུས་ཀྱིས་བཤད་བཞག་ན་དབུ་མ་ཤ་བ་ཉམས་བྱ་མི་སོགས་པ་ཡོད་རེད་བ། དེ་ཁ་ཐུག་སླེབས་ཡོད་རེད། ད་དེ་ལས་ཁ་ཐུག་ལས་དེ་ནི་བསྡུ་རིམ་བྱེད་དགོས། འཇིགས་བྱེད་ཡིན་ན་བསྡུ་རིམ་བྱེད་དགོས། དབུ་མ་ཤ་བ་ཉམས་ས་ཧ་རེད་པ། དེ་འདས་ནས་ཕེབས་པའི་ཚེ་འདས་ཡ་དང་བསྡུ་རིམ་བྱེད་པའི་སྒང་རེད། བསྡུ་རིམ་བྱེད་ཡ་ག་རེ་ཟེར་ན་སྙིང་གའི་ཧཱུྃ་ལས་འོད་ཟེར་དམར་པོ་ལྕགས་ཀྱུ་ལྟ་བུ་ཞིག་འཕྲོས། རང་ཉིད་བདེ་མཆོག་ཏུ་གསལ་བ་རེད། དེ་ནས་ལྷ་ཚོགས་སེམས་ཅན་སྣོད་ཐམས་ཅད་ལ་ཕོག་སྣོད་ཐམས་ཅད་གཞལ་ཡས་ཁང་དུ་གྱུར། རེད་བ། སེམས་ཅན་རྩི་ཡིས་ལྕགས་ཟ་བ་ནང་བཞིན་ཞེས་རྩི་ཡིས་ལྕགས་ཟས་གཞལ་ཡས་ཁང་དུ། དེ་ནས་སེམས་ཅན་ཐམས་ཅད་ལ་ཕོག་སེམས་ཅན་ཐམས་ཅད་ལ་དབང་བསྐུར་སྒྲིབ་པ་དང་དག་ནས་དཔལ་འཁོར་ལོ་བདེ་མཆོག་གི་སྐུར་ལམ་གྱིས་གཞིལ། སྣོད་ཐམས་ཅད་གཞལ་ཡས་ཁང་། བཅུད་ཐམས་ཅད་ལྷ་ལ་གསལ་བའི་གསལ་བ་ལ་དེ་ནི་གཏད་དེ་དམིགས་པ་བྱས། དེ་ནི་སྣོད་ཐམས་ཅད་འོད་དུ་ཞུ་ནས་བཅུད་ཀྱི་སེམས་ཅན་ལྷར་གསལ་བ་དེ་ལ་ཐིམ། སེམས་ཅན་གྱི་ལྷར་གསལ་བ་དེ་ཡང་ཅི་ལ་ཅིར་ཐིམ་ནས་དེ་ནི་རང་ལ་ཐིམ། དེ་རེད། དེ་ནི་རང་ལ་ཐིམ། རང་ཡང་ལྟོས་མེད་དུ་འོད་དུ་ཞུ་བ་ལ་བརྟེན་ནས་དེ་ནི་ག་ས་མ་དེ་ཐུགས་ཀའི་ཧཱུྃ་ལ་ཐིམ་པ་དེ་ཡི་ཚེ་དེ་ནི་ས་ཆུ་ལ་ཐིམ་པའི་རྟགས་སྨིག་རྒྱུ་ལྟ་བུའི་སྣང་བ་འཆར་སོང་ཙང་། འོ་དེ། ཧཱུྃ་དེ་ཡང་དེ་ནི་རིམ་པ་བཞིན་ཡར་ཞུ་ནས་ཧཱུྃ་གི་ཞལ་ཆ་དེ་ནི་ཧ་ལ་ཐིམ་པའི་ཚེ་དེ་ནི་ག་རེ་མཁའ་སྣང་མེ་ཁྱེར་ལྟ་བུའི་ལྟ་བ་འཆར། མེ་ཁྱེར་ལ་ཐིམ་པའི་ལྟ་བ་ཡང་འཆར་སོང་ཙང་། དེ་ནས་དེ་ལས་དེ་ནི་དངོས་གནས་བླ་མའི་མན་ངག་ལ་འདི་རེད། དཔེར་ན་ད་ས་ཆུ་ལ་ཐིམ་སོང་། ཨོ་དེ་སྣང་བ་ད་འཆར་སོང་ཙང་མིན་པ་བྱས། ད་ཅི་རྗེས་ལ་དེ་ནི་ཆུ་མེ་ལ་ཐིམ་པའི་སྣང་བ་འཆར་གྱི་ཡོད་ཟེར་བ་ལ། ཨོ་དེ་དྲན་མ། ཡང་ད་དེ་མེད་ཐལ་དེ་ནི་ག་ས་མ་མི། ཨོ་ག་ས་ད་མཁའ་སྣང་མེ་ཁྱེར་ལྟ་བུའི་འཆར་བ་བྱུང་དེ་ད་མཁའ་སྣང་ག་ས་ས་ཆུ་ལ་ཐིམ་པའི་མེ་ཁྱེར་ལྟ་བུའི་རྟགས་འདས་སོང་། ད་དེ་དངོས་སུ་ཤར་སོང་། ད་དེ་རྗེས་ལ་དེ་ནི་ཡང་ག་ཟེར་དགོས་རེད། རྗེས་མ་ཅིག་འཆར་གྱི་ཡོད་ཙང་དང་པོ་འདས། གཉིས་པ་དེ་འདས་སོང་། དེ་ཡོངས་སུ་སོང་སོང་ཅིག་འབྲི་ཡ་དེ་བླ་མའི་མན་ངག་རེད། མ་འོངས་པ་ན་དེ་ནི་དངོས་གནས་ད་ནི་དེ་འདྲ་ཞིག་བང་རྫོགས་རིམ་གྱི་རྟོགས་པ་སྐྱེ་ཡོང་དུས་ཙང་མ་འཆུག་པ་བང་བང་ཞིག་སྐྱེ་གི་ཡོད་ཡིན་པས། དེ་འདྲའི་བསམ་པ་མ་བཏང་ན་དེ་ནི་ཡང་ག་ས་རྟོགས་པ་སྔར་མ་སྐྱེས་དེ་རིང་གོ་རིམ་བཞིན་སྐྱེ་མི་ཐུབ་པ་དེ་ནི་དཀའ་ངལ་ཡོད་ཡིན་པ་རེད། ད་དེ་འདི་འདྲ་ཡིན་པ་རེད། ད་དེ་ཡག་པོ་ཞིག་བསམ་པ་བཏང་ནས་ས་ཆུ་ལ་ཐིམ་སོང་རོ་ཆེ་བའི་རྟགས་དེ་ཡིན་ཟེར་ས་ཅན། དེ་ཡི་ག་ས་མེ་ཁྱེར་ལྟ་བུའི་ཐང་ད་དེ་རྗེས་ལ་ཆུ་མེ་ལ་ཐིམ་པའི་རྟགས་ཟླ་བ་ལྟ་བུའི་འཆར་གྱི་ཡོད་ཟེར་ས་ཅན། ཟླ་བ་ལྟ་བུ་སྣང་བ་འཆར་སོང་། དེ་ཡི་གོང་ལ་དེ་ནི་སྨིག་རྒྱུ་ལྟ་བུའི་སྣང་བ་འདས་སོང་། དེའི་རྗེས་ལ་དེ་ནི་ཁ་སང་མར་མེ་མཁའ་སྣང་མེ་ཁྱེར་ལྟ་བུ་སྣང་བ་འཆར་གྱི་ཡོད་གསུངས་སོང་དེ། འོ་དེ། ད་ཟླ་བ་ལྟ་བུའི་ལྟ་བ་དེ་འདས་སོང་། ད་མཁའ་སྣང་མེ་ཁྱེར་ལྟ་བུ་ཤར་སོང་། སོང་དེ། དེ་ནི་དེའི་སྐབས་སུ་སྟོང་པ་ཉིད་སྒོམ་དགོས་རེད་བ། སྟོང་པ་ཉིད་ཡིན་བསམ་པ། ད་ནི་ཁ་ཅིག་སྟོང་པ་ཉིད་ནི་བདེ་བ་ཆེན་པོ་ཡིན་པས་ལྷ་ཡི་ང་རྒྱལ་ཡོད་པའི་ཐུགས་ནས་རེད་བ། ད་དེ་ནི་ཆ་མེད་ལ་མི་ཆ་ལ་མཐོང་བའི་རྟགས། དེ་ནི་མཁའ་སྣང་མེ་ཁྱེར་ལྟ་བུ་འདས་སོང་མཐོང་བའི་དུས་སུ་ཡིན། ད་འདིའི་འོག་ཟླ་བ་ལྟ་བུ་འདས་སོང་། ད་འདིའི་འོག་ལ་དེ་ནི།